This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། དེ་རིང་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་6་པའི་ཚེས་19་དང་། ཕྱི་ལོ་2023་ལོའི་ཕྱི་ཟླ་8་པའི་ཚེས་4་རེས་གཟའ་སྤེན་པའི་སྔ་དྲོའི་ལས་རིམ་འདི་འགོ་འཛུགས་ཞུ་གི་ཡིན། དེ་རིང་ལས་རིམ་བཀོད་སྒྲིག་གནང་མཁན་ཚེ་རིང་གཡུ་སྒྲོན་ལགས་དང་། ལས་རིམ་ངོ་སྤྲོད་དང་གསར་འགྱུར་སྙན་སྒྲོན་ཞུ་མཁན་མཁའ་འགྲོ་གཡང་འཛོམས་ལགས་དང་སྒྲོལ་མ་ལྷ་མོ་བཅས་ཐུན་མོང་ནས་ཐོག་མར་གསན་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ལས་རིམ་ཁག་གཤམ་ལ་རིམ་པས་ངོ་སྤྲོད་ཞུ་གི་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར། རྒྱ་ནག་གཞུང་གི་མགྲོན་འབོད་གོ་སྒྲིག་འོག་བོད་ནང་ཁྲིད་སྟོན་བྱེད་པའི་ནུབ་ཕྱོགས་པའི་གསར་ཁང་གི་གསར་འགོད་པས། བོད་ནང་གི་བོད་མི་ཚོར་བོད་མིའི་ངོ་བོ་དང་འབྲེལ་བའི་རིག་གཞུང་དང་། སྐད་ཡིག་ཆོས་དད་རང་མོས་བཅས་ཀྱི་ཐད་ལ་དཀའ་ངལ་འཕྲད་བཞིན་པའི་མྱོང་ཚོར་རྣམས་གནས་ཚུལ་ནང་བཀོད་ཡོད་པའི་སྐོར་སོགས་ཐེངས་འདིའི་གལ་ཆེའི་གསར་འགྱུར་ཁག་སྙན་སྒྲོན་ཞུ་རྒྱུ་དང་། བལ་ཡུལ་གཞུང་གིས་འཛིན་བཟུང་བྱས་པའི་བོད་མི་ན་གཞོན་བཀྲ་ཤིས་ཕུན་ཚོགས་ལགས་གློད་གྲོལ་བཏང་ཡོད་པའི་སྐོར་གནས་ཚུལ་བཏང་འབྱོར་བྱུང་བ་ཞིག་དང་། འདི་ཟླའི་ཚེས་3་ཉིན་དབུས་བོད་མིའི་སྒྲིག་འཛུགས་ཀྱི་སིམ་ལའི་སྤྱི་ཁྱབ་ཚེ་དབང་ཕུན་ཚོགས་ལགས་ཀྱིས་ཧི་མ་ཅལ་མངའ་སྡེའི་སྲིད་སྐྱོང་ཤིབ་པྲ་ཏཱབ་ཤུག་ལ་མཆོག་ལ་ཧི་མ་ཅལ་ཁུལ་དུ་བོད་མིའི་འདུ་སྡོད་ཀྱི་ས་གནས་ཁག་ཏུ་ས་ཆའི་དཀའ་རྙོག་དང་འབྲེལ་བའི་སྙན་ཐོ་རགས་ཟིན་ཞིག་ཕུལ་ཡོད་པའི་སྐོར་གནས་ཚུལ་བཏང་འབྱོར་བྱུང་བ་ཞིག་དང་། རྒྱ་ནག་གཞུང་གིས་ཕྱི་རྒྱལ་ཚོང་པ་ཚོར་ཐོངས་མཆན་བི་ཛ་སྤྲོད་ཐབས་བདེ་རུ་བཏང་བ་དང་། དེ་བཞིན་རྒྱ་ནག་གི་གྲོང་གསེབ་ཁག་ནས་གྲོང་ཁྱེར་ནང་འཚོ་བ་སྐྱེལ་བར་ཡོང་མཁན་ཚོར་ལག་འཁྱེར་སྤྲོད་རྒྱུའི་སྒྲིག་གཞི་ལྷུག་ཏུ་གཏོང་རྒྱུའི་གསལ་བསྒྲགས་བྱས་ཡོད་ན་ཡང་། དེས་བོད་ཕྱི་ནང་གི་བོད་མི་ཚོར་དམིགས་བསལ་ཁེ་ཕན་འབྱུང་རྒྱུ་མིན་པ་གནད་དོན་དབྱེ་ཞིབ་པ་ཚོས་བརྗོད་བཞིན་པའི་སྐོར་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཞིག་དང་། མཇུག་ཏུ་གླེང་མོལ་གྱི་ལེ་ཚན་ནང་བློ་བཟང་ཆོས་དར་ལགས་ཀྱིས་རྐང་རྩེད་སྤོ་ལོའི་སློབ་སྟོན་པ་དང་རྩེད་འགྲན་པ་ལ་དམིགས་ཏེ་བྲིས་པའི་རྐང་རྩེད་སྤོ་ལོ་ནི་ཡིད་དུ་འོང་བའི་རྩེད་འགྲན་ཞིག་རེད་ཅེས་པའི་དེབ་འདི་ནི་བཙན་བྱོལ་སྤྱི་ཚོགས་ནང་བོད་མི་ཞིག་གིས་རྐང་རྩེད་སྤོ་ལོའི་སྐོར་དཔེ་དེབ་བྲིས་པ་ཐོག་མ་ཆགས་ཀྱི་ཡོད་པའི་སྐོར་བཅས་གསར་འགྱུར་དང་ལེ་ཚན་གཞན་ཁག་གི་རྗེས་སུ་རིམ་པས་སྙན་སྒྲོན་ཞུ་གི་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་གསར་འགྱུར་སྒྲོལ་མ་ལྷ་མོ་ལགས་དང་མཁའ་འགྲོ་གཡང་འཛོམས་ནས་སྙན་སྒྲོན་ཞུ་གི་ཡིན། རྒྱ་ནག་གཞུང་གི་མགྲོན་འབོད་གོ་སྒྲིག་འོག་བོད་ནང་ཁྲིད་སྟོན་བྱེད་པའི་ནུབ་ཕྱོགས་པའི་གསར་ཁང་གི་གསར་འགོད་པས་བོད་ནང་བོད་མི་ཚོར་བོད་མིའི་ངོ་བོ་དང་འབྲེལ་བའི་རིག་གཞུང་དང་སྐད་ཡིག་ཆོས་དད་རང་མོས་བཅས་ཀྱི་ཐད་ལ་དཀའ་ངལ་འཕྲད་བཞིན་པའི་མྱོང་ཚོར་རྣམས་གནས་ཚུལ་ནང་བཀོད་འདུག་དེ་ཡང་EFE་ཞེས་པའི་སྤེན་རྒྱལ་སྤྱིའི་གསར་འགྱུར་ཁང་གི་གསར་འགོད་པ་ཧེ་སུ་སན་ཊི་ནོ་ལགས། དེ་ཡང་EFE་ཞེས་པ་སྤེན་རྒྱལ་སྤྱིའི་གསར་འགྱུར་ཁང་གི་གསར་འགོད་པ་ཧེ་སུ་སན་ཊི་ནོ་རྒྱ་ནག་གཞུང་གིས་གོ་སྒྲིག་བྱས་པའི་སྐོར་སྐྱོད་ཀྱི་ཁྲོད་སྐྱོད་བཞིན་ཡོད་ཅིང་། ཉེ་ཆར་ལྷོ་ཁ་ཁུལ་ནས་བོད་ནང་བོད་མིའི་ངོ་བོ་མཚོན་པའི་སྐད་ཡིག་ཉམས་དམས་སུ་འགྲོ་བཞིན་པའི་གནས་ཚུལ་སྤེལ་བ་དང་། ཟླ་བ་8་པའི་ཚེས་4་ཉིན་ལྷ་ས་ནས་བོད་མི་ཚོ་རྒྱ་ནག་གི་སྐར་ལྔའི་དར་དམར་འོག་ཆོས་དད་ཀྱི་བྱ་གཞག་ལ་འཇུག་བཞིན་འདུག་ཅེས་འགོ་བརྗོད་དུ་འཁོད་པའི་གནས་ཚུལ་ཞིག་སྤེལ་ཏེ། རྒྱ་ནག་གཞུང་གིས་དྲིལ་བསྒྲགས་ཀྱི་ལག་ཆར་བེད་སྤྱོད་བྱེད་བཞིན་པའི་ཕྱི་རྒྱལ་གསར་འགོད་པ་སྐོར་སྐྱོད་དུ་ཁྲིད་པའི་སྐོར་གནས་ཚུལ་གསལ་སྟོན་བྱས་འདུག་དེ་ནི་གསར་འགོད་པའི་བརྒྱུད་ལམ་ཁག་བོད་ནང་ལ་སླེབས་ཐབས་ཀྱི་ལམ་གཅིག་པུ་དེ་ཡིན་པ་ཡང་གནས་ཚུལ་ནང་གསལ་པོ་བཀོད་འདུག་རྒྱ་ནག་གཞུང་གིས་གོ་སྒྲིག་བྱས་པའི་གསར་འགོད་པ་ཚོ་བོད་ནང་ཕྱོགས་བསྐྱོད་བྱེད་བཅུག་པ་འདི་ཡང་ནུབ་ཕྱོགས་རྒྱལ་ཁབ་ཁག་དང་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་ཚོས་བོད་ནང་གི་བོད་མི་ཚོར་ཆོས་དད་རང་དབང་མེད་པར་རྟག་ཏུ་སྐྱོན་བརྗོད་བྱེད་བཞིན་ཡོད་པའི་ཐད་གསལ་བཤད་དག་འབུལ་བྱ་ཆེད་ཡིན་པར་བརྗོད་ཅིང་། གནད་དོན་དབྱེ་ཞིབ་པ་ཚོས་བོད་ཀྱི་ས་ཁུལ་གཞན་གྱི་དགེ་འདུན་པ་ཚོ་ལྷ་སར་འགྲོ་བར་དམིགས་བསལ་གྱི་ཆོག་མཆན་ལག་འཁྱེར་ཞུ་དགོས་པ་མ་ཟད། སྤྱི་ཚོགས་ཀྱི་སྒྲིག་ལམ་དཀྲུག་པའི་གླེང་སློང་གང་རུང་ལ་ཐེ་གཏོགས་དང་། དེའི་ནང་མཉམ་ཞུགས་མི་བྱེད་པར་ཁས་ལེན་བྱེད་དགོས་པ་སོགས་དོགས་གཞི་ཆེན་པོ་བྱེད་ཀྱི་ཡོད་པ་བརྗོད་ཀྱི་ཡོད་པ་རེད། འོན་ཀྱང་རྒྱ་ནག་གི་འབྲེལ་ཡོད་དཔོན་རིགས་ཀྱིས་དགེ་འདུན་པ་ཚོས་རྒྱུན་ལྡན་ལྟར་ལྷ་སར་ལྟ་སྐོར་བྱེད་ཆོག་པ་དང་། ཐ་ན་དགེ་འདུན་པ་མང་པོ་ཞིག་གིས་ཕོ་བྲང་པོ་ཏཱ་ལར་ལས་ཀ་བྱེད་བཞིན་ཡོད་པ་ལྟ་སྐོར་བྱེད་པའི་སྐབས་གསར་འགོད་པ་ཚོར་བརྗོད་ཡོད་པ་བཀོད་འདུག་དེ་ཡང་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་པ་སོགས་ཀྱིས་རྒྱ་ནག་གཞུང་གིས་དགེ་འདུན་པ་ཚོར་ཆོས་ལུགས་ལ་ཐལ་ཆ་ཆེ་བའི་ལྟ་བ་འཛིན་ཕྱོགས་ཀྱི་ཐད་བཀོལ་སྤྱོད་བྱས་པར་སྐྱོན་བརྗོད་བྱེད་བཞིན་ཡོད་པ་རེད། འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པ་ལྟར་ན། ཆོས་ལུགས་འདི་རྒྱ་ནག་སྤྱི་ཚོགས་རིང་ལུགས་ཀྱི་ལམ་ལུགས་དང་བསྟུན་ནས་ཆོས་ལུགས་རང་དབང་དེ་རྒྱ་ནག་གཞུང་གི་རེ་འདུན་དང་བསྟུན་ནས་ཉིན་རེ་བཞིན་བརྩི་སྲུང་བྱེད་པ་མཚོན་གྱི་ཡོད། དེ་ནི་བོད་མི་ཚོས་གང་ཡང་མི་བརྗོད་པར་རང་གི་ངོ་བོ་མཇུག་སྒྲིལ་བ་ཞིག་ཡིན་པར་ངོས་འཛིན་བྱེད་བཞིན་འདུག་ ལྷ་སའི་ཇོ་ཁང་ནི་ལྷ་སར་ཡོད་པའི་བོད་བརྒྱུད་ནང་བསྟན་གྱི་རྟེན་གཙོ་གལ་ཆེན་ཞིག་ཡིན་པ་དང་། དེའི་ཉེ་འཁོར་དུ་ཡུལ་སྐོར་བ་ཕལ་བ་སྣང་མེད་ཀྱིས་པར་རྒྱག་མཁན་གྱི་མདུན་དུ་དགེ་འདུན་པ་རྣམས་ཀྱིས་ཕྱག་འཚལ་སྐོར་སྦྱོང་བྱེད་བཞིན་ཡོད་ཅིང་། བོད་མི་དགེ་སྦྱོང་བའི་ལག་ཏུ་མ་ཎི་ལག་འཁོར་བཟུང་ནས་གསོལ་བ་འདེབས་པ་དང་འབྲེལ། སངས་རྒྱས་ཀྱི་སྐུ་འདྲ་རྣམས་ལ་མཆོད་པ་འབུལ་བཞིན་ཡོད་པ་སོགས་མངོན་གྱི་ཡོད་པ་ཧེ་སུ་སན་ཊི་ནོ་ལགས་ཀྱིས་གནས་ཚུལ་སྤེལ་འདུག། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ཕྱི་རྒྱལ་གྱི་ཚོགས་པ་དང་རྒྱལ་ནང་གི་ཆོས་བྱེད་སོགས་ཀྱི་སྒྲིག་འཛུགས་ཀྱིས་ཕན་ཚུན་འབྲེལ་བ་བྱེད་པར་བཀག་འགོག་བྱེད་ཀྱི་ཡོད་པ་དང་དུས་མཚུངས། རྒྱུན་དུ་རྒྱལ་གཅེས་རིང་ལུགས་ཀྱི་སློབ་གསོ་སྤྲད་དེ་ཆོས་ལུགས་ཀྱི་བསྟི་གནས་ཁག་ལ་ཚོད་འཛིན་བྱེད་ཤུགས་ཆེ་རུ་བཏང་ཡོད་པ་རེད། ཟླ་བ་9་པའི་ཚེས་1་ཉིན་ནས་བཟུང་ལག་བསྟར་བྱ་རྒྱུའི་གཏན་འབེབས་གསར་པ་གཞིར་བཟུང་། དགོན་པ་དང་མཆོད་ཁང་སོགས་ཆོས་ལུགས་བྱེད་སྒོ་སྤེལ་ཡུལ་ཁག་གིས་རྒྱ་ནག་དམར་ཤོག་གི་འགོ་ཁྲིད་ཞི་ཅིན་ཕིང་གིས་ཆོས་ལུགས་ཁག་རྒྱ་ནག་ཅན་དུ་བསྒྱུར་རྒྱུའི་སྲིད་བྱུས་ལ་རྒྱབ་སྐྱོར་བྱེད་དགོས་པའི་སྐུལ་མ་བྱེད་ཀྱི་ཡོད་པ་བཀོད་ཡོད་པ་རེད། གསར་འགྱུར་ཁག་མུ་མཐུད་གསན་གནང་རོགས་གནང་། དབྱིན་ཇིའི་གྲོས་ཚོགས་ཀྱི་གསང་བའི་ལྟ་ཞིབ་ལས་དོན་ཚོགས་ཆུང་གིས་དབྱིན་ཡུལ་གྲོས་ཚོགས་ལ་རྒྱ་ནག་གཞུང་གི་གསང་བའི་ལས་དོན་སྤེལ་ཕྱོགས་གསལ་སྟོན་བྱས་པའི་སྙན་ཐོ་ཤོག་གྲངས་222་ཅན་ཞིག་ཉིན་ཤས་གོང་འགོད་འབུལ་གནང་བའི་ནང་། རྒྱ་ནག་གཞུང་ནི་འཛམ་གླིང་ནང་གི་གསང་འཕྲིན་ཡོ་བྱད་ཕྱུག་ཤོས་ཀྱི་བདག་པོ་ཡིན་པ་ངོས་འཛིན་ཆོག་པ་དང་། ཉེན་རྟོག་པ་ཁྲི་མང་པོས་དམག་དོན་ལས་ཁུངས་གསུམ་གྱི་ནང་ལས་ཀ་བྱེད་ཀྱི་ཡོད་པ་བཀོད་འདུག། སྙན་ཐོ་འདིའི་ནང་རྒྱ་ནག་གཞུང་གི་ལས་འགུལ་དང་དམིགས་ཡུལ་གལ་ཆེ་ཤོས་ནི། རྒྱ་ནག་གཞུང་གིས་དམར་ཤོག་ཚོགས་པར་འགོག་རྐྱེན་བཟོ་མཁན་ལ་ངོས་འཛིན་བྱེད་པ་དུག་ལྔ་སྟེ། ཐའེ་ཝན་རང་བཙན། བོད་རང་བཙན། ཤིན་ཅང་གི་ཁ་བྲལ་རིང་ལུགས་པ། ཧྥ་ལུང་ཀུན་དང་རྒྱ་མི་རིགས་དམངས་གཙོའི་ལས་འགུལ་བ་བཅས་པར་གདོང་ལེན་གྱིས་རྩ་མེད་བཟོ་རྒྱུ་དེ་ངོས་འཛིན་གྱི་ཡོད་པ་གསལ་སྟོན་བྱས་འདུག་ལ། འདི་དག་གིས་རྒྱ་ནག་དམར་ཤོག་ཚོགས་པའི་དབང་ཆ་དང་རྒྱལ་ཁབ་བདེ་འཇགས་ཀྱི་ཉེན་ཁ་གཙོ་བོ་བཟོ་བཞིན་ཡོད་པར་ངོས་འཛིན་བྱེད་ཀྱི་ཡོད་པ་དང་། རྒྱ་ནག་གཞུང་ལ་སྐྱོན་བརྗོད་ཡོང་གཞིའི་གནད་དོན་འགག་རྩའི་ཁྲོད་བོད་འདི་ཚུད་ཡོད་པ། དེ་བཞིན་བོད་ཀྱི་གནད་དོན་འདྲ་བའི་རྒྱ་ནག་གཞུང་ལ་སུན་གཙེར་ཅན་གྱི་ཚོར་རྣོ་བའི་གནས་ཚུལ་ཁག་བཀག་འགོག་བྱ་ཐབས་བྱེད་ཀྱི་ཡོད་པ་སྙན་ཐོ་འདི་ནང་བཀོད་འདུག། འདིའི་སྐོར་དབྱིན་ཡུལ་ནང་གནས་བཞུགས་བོད་རང་དབང་ཚོགས་པའི་ཞུ་གཏུག་འགན་འཁུར་བ་བསྟན་འཛིན་ཀུན་དགའ་ལགས་སུ་བཀའ་འདྲི་ཞུས་པར་ཁོ་རང་གིས་གསུངས་ན། སྙན་ཐོ་འདིའི་སྐོར་ལ་འདི་གསུངས་གནང་རེད། འདི་སྙན་ཐོ་འདི་དངོས་གནས་གནད་འགག་ཆེན་པོ་ཞེ་པོ་ཅིག་རེད། འདི་ཧ་ད་གསང་བ་དང་ཨ་ནི་བདེ་འཇགས་ཀྱི་ཚོགས་ཆུང་ཧ་ད་དབྱིན་ཇིའི་གྲོས་ཚོགས་ཀྱི་ཚོགས་ཆུང་གནད་འགག་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། འདི་ཚོགས་ཆུང་གིས་ལོ་4་ལྷག་གི་རིང་ལ་ཡང་2019་ནས་བརྩིས་ནས་རོ། ཨ་ནི་རྒྱ་ནག་གི་ཐོག་ལ་ཡང་ཉེན་ཁ་ག་རེ་ཡོད་མེད། ཨ་ནི་འདི་ལ་གདོང་ལེན་དབྱིན་ཇི་གཞུང་གིས་ག་འདྲས་བྱེད་དགོས་ཡོད་མེད་འདིའི་ཐད་ལ་ཡང་ཁོ་ཚོས་ཞིབ་འཇུག་བྱེད་ཕྱོགས་ཀྱི་སྙན་ཐོ་ཅིག་ཏུ་ཆགས་ཀྱི་ཡོད་རེད། ཨ་ནི་འདིའི་ནང་ལོགས་ལ་ཡང་ད་རྒྱ་ནག་དམར་གཞུང་ངོས་ནས་རེད། ཨ་ནི་རྒྱ་ནག་གི་དམར་ཤོག་ཚོགས་པ་དང་ཨ་ནི་ཁོ་ཚོའི་གི་ཡན་ལག་འདི་ཚོ་ཚང་མས་ཀྱི་བརྒྱུད་བྱས་ནས་ད་དབྱིན་ཇི་གི་རྒྱལ་ཁབ་ནང་ལོགས་ལ་སྤྱི་ཚོགས་ཀྱི་ནང་ལོགས་ལ་ཨ་ནི་ཉེན་ཁ་ཆེ་ཆུང་ག་ཚོད་ཡོད་མེད་འདིའི་ཐད་ལ་ཡིན་དུས་ཙང་ནས། ཨ་ནི་འདིའི་ནང་ལོགས་ལ་གནད་དོན་མང་པོ་བཀོད་པའི་ནང་ནས་གཅིག་ཨ་ནི་བོད་སྐོར་ལ་ཡོད་དུས་ཨ་ནི་འདི་དབྱིན་ཇི་གཞུང་ལ་ཆ་མཚོན་པ་དང་བྱས་ན་ཨ་ནི་ཁོ་བརྡ་ལན་འདྲ་བོ་ཅིག་རེད་བསམ་གྱི་འདུག། ད་རྒྱ་ནག་དམར་གཞུང་འདི་ཨ་ནི་ཉེན་ཁ་ཆེན་པོ་ཡིན་པ་འདི་ལྟ་བའི་ཁོ་ཚོ་གནད་དོན་མང་པོ་བྱས་ནས་ཤེས་ཀྱི་ཡོད་རེད། དེ་ཡིན་ནའི་འདིའི་སྙན་ཐོ་བརྒྱུད་ནས་ཨ་ནི་ཁོ་ཚོ་ལ་འཕར་མ་ཅིག་ད་གང་ལྟར་འདི་ཉེན་ཁ་འདུག་ལབ་ནས་ལབ་ཡ་ཅིག་འདི་འདུག་ཆགས་བསྡད་ཀྱི་འདུག། འདི་ཡིན་དུས་འདི་གནད་འགག་ཆེན་པོ་རེད་བསམ་གྱི་ཡོད། ད་དབྱིན་ཡུལ་ནང་ལ་ཆ་མཚོན་པ་བྱས་ན་ད་འདི་Confucius Institute ད་འཛམ་བུ་གླིང་ནང་ནས་མང་ཤོས་འདི་ཆགས་བསྡད་ཡོད་རེད་ལ། ད་30་སོ་གྲངས་ཅིག་ཡོད་ཤེས་ཀྱི་ཡོད་རེད། ཨ་ནི་འདིའི་བརྒྱུད་ནས་ད་འདི་རུ་བ་ད་རྒྱ་ནག་དམར་གཞུང་གི་ངོས་ནས་ཁོ་རང་ཚོའི་གི་ད་འཛམ་བུ་གླིང་ཐོག་ལ་ལྟ་ཕྱོགས་འདི་ག་འདྲ་ཡིན་མེད་ད་Chinese narrative ཞུ་དགོས་རེད་བ། ཨ་ནི་འོ་འདི་ཁོ་ཚོ་ཤུགས་ཆེན་པོ་སྤེལ་གྱི་ཡོད་རེད་བ། འདི་སྤེལ་བའི་གི་བརྒྱུད་ནས་ག་རེ་ཆགས་བསྡད་ཡོད་རེད་ལབ་ན། ད་དབྱིན་ཇིའི་ལུང་པ་འདྲ་བོ་ཆ་བཞག་ན་རང་དབང་ཡིན་ལུང་པ་ཅིག་ཏུ་ཆགས་བསྡད་ཡོད་རེད། ཨ་ནི་འདིའི་ནང་ལོགས་ལ་ཡ་ད་ཅིག་སྨྲ་བརྗོད་རང་དབང་རེད། ཨ་ནི་academic freedom ད་འདི་འདྲའི་གི་ཐོག་ལ་ཡ་ཨ་ནི་འགོག་རྐྱེན་ཤུགས་ཆེན་པོ་ཅིག་འདུག་བཟོས་ཡོད། འདི་བཟོས་སྟངས་འདི་ག་འདྲ་བཟོས་ཡོད་ལབ་ན། ད་ཁོ་རང་ཚོ་གི་ངོས་ནས་ག་དུས་ཡིན་ནའི་ད་ལྟེ་གནས་ཁང་འདི་ཚོ་ཡོད་སའི་གི་གཙུག་ལག་སློབ་གཉེར་ཁང་འདི་ཚོའི་ནང་ལོགས་ལ་ཡ་ཨ་ནི་བོད་ཀྱི་སྐོར་ལ་ཡ་བརྗོད་གཞི་ཐོག་ལ་ཡ་བགྲོ་གླེང་བྱེད་ཡས་ཀྱི་སྡིངས་ཆ་མ་བསྐྲུན་ཡ། ཨ་ནི་ད་ག་ནང་བཞིན་ཐའེ་ཝན་སྐོར་ལ་རེད། ཨ་ནི་ཤིན་ཅང་དང་འབྲེལ་བའི་གི་གནད་དོན་འདི་ཚོ་སྒང་ལ་ཡ་ཨ་ནི་བགྲོ་གླེང་ཡིན་ནའི་འདྲ་འདུག། ཚོགས་འདུ་ཡིན་ནའི་འདྲ་འདུག། ཨ་ནི་དེ་འདྲའི་གི་སྡིངས་ཆ་རྩ་བ་ཉིད་ནས་བསྐྲུན་ཡོད་མ་རེད། ཨ་ནི་འདིའི་ནང་ལོགས་ལ་གཟིགས་པ་ལ་བྱས་ན་ཨ་ནི་ད་ཅིག་མང་ཆེ་འདི་ད་རྒྱ་ནག་དམར་གཞུང་གི་ངོས་ནས་ཨ་ནི་ཁོ་རང་ཚོ་གི་རྒྱལ་རབས་ལོ་རྒྱུས་དེ་ཚོ་ག་འདྲ་ཡིན་མིན་དང་། ཨ་ནི་རྒྱ་ནག་གི་ངོས་ནས་ད་ཅིག་ཕྱིའི་རྒྱལ་ཁབ་ཁག་ནང་ལོགས་ལ་འཛུགས་སྐྲུན་དེ་ཚོ་སྤེལ་བྱས་ནས་ཨ་ནི་གང་ལྟར་ཡར་རྒྱས་ག་འདྲ་བཏང་གི་ཡོད་མེད་དེ་འདྲའི་གི་རྣམ་པ་ཤུགས་ཆེན་པོ་སྟོན་ཡ་ལས། ཨ་ནི་ད་ཅིག་ཡོད་རེད་བ། ཆབ་སྲིད་རང་གི་ཐོག་ནས་བགྲོ་གླེང་བྱེད་ཡ་དང་ཐུགས་ཁུར་བྱེད་ལས་བྱེད་ཐུབ་ཡ་དེ་འདྲའི་གི་སྡིངས་ཆ་རྩ་བ་ཉིད་ནས་ཡོད་མ་རེད་ལགས། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་གསར་འགྱུར་ཁག་མུ་མཐུད་ནས་སྙན་སྒྲོན་ཞུ་གི་ཡིན། འདི་ལོ་བོད་པའི་བཙུན་མའི་དགེ་བཤེས་མའི་ཡིག་རྒྱུགས་གཏོང་མཁན་གྱི་གྲངས་འབོར་ད་བར་གྱི་མང་ཤོས་དེ་ཆགས་ཡོད་འདུག། ནང་པའི་བཙུན་མའི་ལས་བྱེད་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། འདི་ལོའི་དགེ་བཤེས་མའི་ཡིག་རྒྱུགས་ཀྱི་ལས་གཞི་དེ་བཞུགས་སྒར་རྡ་རམ་ས་ལར་ཕྱི་ཟླ་7་པའི་ཚེས་21་ནས་འགོ་བཙུགས་འདུག་ཅིང་། དེའི་ནང་རྒྱ་གར་དང་བལ་ཡུལ་བཅས་ཀྱི་བཙུན་དགོན་བདུན་ནས་ཁྱོན་བཙུན་མ་གྲངས་132་ཀྱིས་དགེ་བཤེས་མའི་ཡིག་རྒྱུགས་གཏོང་བཞིན་ཡོད་འདུག་སྔ་ལོ་བཙུན་མའི་དགེ་བཤེས་མའི་ཡིག་རྒྱུགས་བཏང་མཁན་གྱི་ཁོངས་སུ་བཙུན་མ་94་དང་བསྡུར་ན། འདི་ལོ་དགེ་བཤེས་མའི་ཡིག་རྒྱུགས་གཏོང་མཁན་བཙུན་མ་38་མང་དུ་ཕྱིན་འདུག་དགེ་བཤེས་མའི་ཡིག་རྒྱུགས་གཏོང་མཁན་གྱི་བཙུན་མ་རྣམས་ནི་གཞུང་ཆེན་བཀའ་པོད་ལྔ་ཆ་ཚང་གཟིགས་ཚར་ནས། བཀའ་པོད་ལྔ་ཀའི་བརྗོད་གཞིའི་ཐོག་རྩོད་རྒྱུགས་དང་བྲིས་རྒྱུགས་གནང་དགོས་ཡོད་ཅིང་། ཕྱི་ལོ་2020་དང་2021། 2022་བཅས་ལོ་གསུམ་རིང་འཛམ་གླིང་ནང་ཏོག་དབྱིབས་རིམས་ནད་འགོག་ཁྱབ་ཀྱི་གནས་སྟངས་འོག་དགེ་བཤེས་མའི་ཡིག་རྒྱུགས་སྤྲོད་ལེན་ཐུབ་མེད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་དགེ་ལུགས་པའི་བཙུན་དགོན་ཁག་ནང་གཞུང་ཆེན་སློབ་གཉེར་ཆེད་འཛུགས་དགོས་པའི་བཀའ་སློབ་རབ་དང་རིམ་པ་ཕེབས་པའི་འབྲས་བུར། ད་ཆ་བཙུན་དགོན་མང་དག་ཞིག་ནང་གཞུང་ཆེན་བཀའ་པོད་ལྔ་ཡོངས་རྫོགས་ཀྱི་ཐོག་སློབ་གཉེར་ཚད་དང་ལྡན་པ་གནང་བཞིན་ཡོད་ལ། ད་བར་ཁྱོན་བསྡོམས་དགེ་བཤེས་མའི་ཕྱག་རྟགས་བཞེས་མཁན་ཁྱོན་བཙུན་མ་54་བྱུང་ཡོད་པ་རེད། འདི་ལོའི་དགེ་བཤེས་མའི་ཡིག་རྒྱུགས་ཀྱི་མགྲོན་བདག་བཞུགས་སྒར་རྡ་རམ་ས་ལའི་ཉེ་འཁྲིས་སུ་ཆགས་པའི་བཙུན་དགོན་འཇམ་དབྱངས་ཆོས་གླིང་ནས་གནང་བཞིན་འདུག། གཟའ་འཁོར་གཅིག་གི་སྔོན་ལ་ཉེན་ཚབས་ཆེ་བའི་ཆར་རླུང་དྲག་པོ་བྱུང་བའི་རྐྱེན་གྱིས། རྒྱ་ནག་གི་ཧེ་པེ་ཞིང་ཆེན་གྱི་མི་གྲངས་ས་ཡ་ཁ་ཤས་གནས་སྤོ་བྱེད་དགོས་འཁེལ་ཞིང་། ཆེད་ལས་མཁས་པས་གནམ་གཤིས་འགྱུར་ལྡོག་བྱུང་བའི་རྐྱེན་གྱིས་གནམ་གཤིས་ཇེ་སྡུག་ཏུ་འགྲོ་ཉེན་ཡོད་པའི་ཉེན་བརྡ་བཏང་ཡོད་འདུག། ཐེངས་འདིའི་ཆར་རླུང་དྲག་པོས་པེ་ཅིན་དང་ཐེན་ཅིན་གྱི་ཉེ་འདབས་ཀྱི་གྲོང་ཁྱེར་ལའང་ཤུགས་རྐྱེན་ཐེབས་པའི་ཉེན་ཚབས་འོག་རླུང་འཚུབ་ཀྱིས་ཟམ་པ་དང་མྱུར་བགྲོད་ཀྱི་གཞུང་ལམ་ཁག་ཆུས་ཁྱེར་བ་དང་། བཀག་སྐྱིལ་བྱས་པའི་ཡུལ་མི་ཚོར་དཀའ་ངལ་འཕྲད་པ་དང་། ཆར་ཞོད་གནས་སྟངས་ཛ་དྲག་འོག་ཉུང་མཐར་ཡང་མི་22་རྐྱེན་ལམ་དུ་ཤོར་ཡོད་པ་དང་། གཞུང་གི་དབང་འཛིན་ལས་ཁུངས་ཀྱིས་གནོད་འཚེ་ཕོག་པའི་མང་ཚོགས་ལ་མགྲོན་ཁང་དང་སློབ་གྲྭར་གནས་སྐབས་ཀྱི་ཉེན་གཡོལ་གྱི་སྡོད་གནས་བཙུགས་ཡོད་འདུག། ད་རེས་པེ་ཅིན་དུ་དྲག་ཆར་བཏང་བའི་དོན་རྐྱེན་འདི་ནི་འདས་པའི་ལོ་ངོ་140འི་ནང་བྱུང་མྱོང་མེད་པའི་ཚབས་ཆེ་ཤོས་སུ་ངོས་འཛིན་བྱེད་བཞིན་འདུག། བརྒྱུད་ལམ་ཁག་ཏུ་གནས་ཚུལ་སྤེལ་གསལ་ལྟར་ན། ས་ཁུལ་ཁ་ཤས་སུ་ཆུ་ལོག་གི་གནོད་འཚེ་ཕོག་ནས་ཟླ་བ་གཅིག་ཙམ་འགོར་ཡོད་པ་བརྗོད་འདུག། ཐེངས་འདིའི་ཆར་རླུང་དྲག་པོས་བརྡུང་བའི་ས་ཁུལ་དེ་དག་ཁོངས་གནོད་འཚེ་བྱུང་བའི་ས་ཁུལ་དང་ཆུ་འབུད་འགྲོ་ལམ་འཐུས་ཚང་དུ་གཏོང་བའི་ཛ་དྲག་ཆེ་བའི་དགོས་མཁོ་ནན་བཤད་བྱས་ཡོད་འདུག། གསར་འགྱུར་ཁག་མུ་མཐུད་གསན་གནང་རོགས་གནང་། ཨ་རིའི་རྒྱལ་ཁབ་བདེ་འཇགས་ཀྱི་ཁྲིམས་ལུགས་སྟངས་འཛིན་གྱི་སྡེ་ཁག་ནས་ཁྲིམས་དོན་སྤྱི་ཁྱབ་གཞོན་པ་མེ་ཐིའུ་ཨོ་སན་ལགས་ཀྱིས་ཟླ་བ་8་པའི་ཚེས་4་ཉིན་ཨ་རིའི་ས་ཁུལ་ཁ་ལི་ཧྥོར་ནི་ཡ་ལ་ཨ་རིའི་མཚོ་དམག་གི་དམག་ཞབས་གཉིས་ལ་ཨ་རིའི་མཚོ་དམག་གི་གལ་ཆེའི་གསང་བའི་གནས་ཚུལ་རྒྱ་ནག་གཞུང་ལ་མཁོ་སྤྲོད་བྱས་པའི་ཉེས་མིང་འོག་འཛིན་བཟུང་བྱས་པའི་ཐད་ལ་གསལ་བསྒྲགས་བྱས་འདུག། Today we are announcing charges in the Central and Southern Districts of California against two active duty members of the United States Navy. Through the alleged crimes committed by these defendants, sensitive military information ended up in the hands of the People's Republic of China. དམག་ཞབས་པ་དེ་གཉིས་ནི་ཁ་ལི་ཧྥོར་ནི་ཡ་ནང་ལ་རྟེན་གཞི་བྱས་པ་ཞིག་ཡིན་པ་དང་། དམག་ཞབས་པ་དེ་གཉིས་ཀྱིས་རྒྱ་ནག་གཞུང་གིས་ལྐོག་རྔན་བླངས་ཏེ་ཨ་རིའི་དམག་དོན་སྦྱོང་བརྡར་གྱི་འཆར་གཞི་དང་དམག་འཐབ་བཀའ་རྒྱ། མཚོ་དམག་སྒྲིག་སྦྱོར་བྱས་པའི་གློག་ཤུགས་མ་ལག་སོགས་ཀྱི་འདྲ་པར་དང་བརྙན་ཐུང་བཅས་རྒྱ་ནག་ལ་སྤྲད་ཡོད་པ་བརྗོད་འདུག། མེ་ཐིའུ་ཨོ་སན་ལགས་ཀྱིས་རྒྱ་ནག་དམར་ཤོག་གིས་ལོ་མང་ཨ་རིའི་གནས་ཚུལ་ལེན་ཐབས་བྱས་པ་ནི་ཨ་རིའི་རྒྱལ་སྲུང་བདེ་འཇགས་ཀྱི་འགག་རྩ་ཞིག་ལ་འགྱུར་ཞིང་། མ་འོངས་པར་ཁྲིམས་འགལ་གྱི་བྱ་སྤྱོད་འདི་རིགས་མ་བྱུང་བའི་ཁག་ཐེག་བྱ་རྒྱུ་ཡིན་པ་བརྗོད་འདུག། ཁོང་གིས་ད་དུང་རྒྱ་ནག་དམར་ཤོག་གི་བྱ་སྤྱོད་འདི་དག་ལ་སྐྱོན་བརྗོད་བྱས་པ་དང་། ཨ་རིའི་རྒྱལ་ཁབ་བདེ་འཇགས་ཀྱི་འཇིགས་སྐུལ་འདིའི་རིགས་བཅའ་ཁྲིམས་ཀྱི་འབྲུ་དོན་ཡོངས་སུ་བེད་སྤྱད་ནས་རྒྱ་ནག་གཞུང་དང་ཨ་རིའི་རྒྱལ་སྲུང་དང་ཁྲིམས་སྐྱོང་ལ་གནོད་འཚེ་གཏོང་མཁན་ཚོ་ལ་ཁ་གཏད་བྱེད་རྒྱུ་ཡིན་པ་བརྗོད་འདུག། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་ཁག་རེད། བལ་ཡུལ་གཞུང་གིས་འཛིན་བཟུང་བྱས་པའི་བོད་མི་ན་གཞོན་བཀྲ་ཤིས་ཕུན་ཚོགས་ལགས་གློད་གྲོལ་བཏང་ཡོད་པའི་སྐོར་བློ་བཟང་དགེ་ལེགས་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་གསན་རོགས་གནང་། བོད་མི་ན་གཞོན་བཀྲ་ཤིས་ཕུན་ཚོགས་ལགས་ནི་2019་ལོར་བལ་ཡུལ་གྱི་ཕྱི་སྐྱོད་ལག་ཁྱེར་པཱ་སི་པོར་བརྒྱུད་བོད་ལ་ཕྱིར་ལོག་བྱས་ཡོད་ཀྱང་། རྒྱ་ནག་གཞུང་གི་ཉེན་རྟོག་པས་ཁོང་འཛིན་བཟུང་གིས་འབྲེལ་ཡོད་བལ་ཡུལ་ཉེན་རྟོག་པར་རྩིས་སྤྲོད་བྱས་པའི་རྗེས་འབྲས་སུ། བཀྲ་ཤིས་ཕུན་ཚོགས་ལགས་ཀྱིས་བལ་ཡུལ་གྱི་གཞུང་འབྲེལ་ཡིག་ཆ་རྫུན་བཟོ་བྱས་པའི་ཉེས་མིང་འོག་འཛིན་བཟུང་བཀག་ཉར་གྱིས་ལོ་2་དང་ཟླ་བ་1་མ་ཟིན་ཙམ་ཞིག་བཙོན་འཇུག་བྱས་པའི་རྗེས། 2023་ལོའི་སྤྱི་ཟླ་8་པའི་ཚེས་1་ཉིན་གྱི་དགོང་མོར་བལ་ཡུལ་ནཱ་གུ་བཙོན་ཁང་ནས་གློད་གྲོལ་བཏང་འདུག་ཅིང་། བལ་ཡུལ་དུ་རྟེན་གཞི་བྱས་པའི་འགྲོ་བ་མིའི་ཐོབ་ཐང་ཚན་པའི་ཚོགས་གཞོན་བཟང་པོ་ལགས་ཀྱིས་བཀྲ་ཤིས་ཕུན་ཚོགས་ལགས་གློད་གྲོལ་བཏང་བའི་སྐབས་སྐུ་གཟུགས་ཀྱི་གནས་སྟངས་ཡག་པོ་ཡོད་པ་གསུངས་ཤིང་། ཁོང་ད་ལྟའི་ཆར་བལ་ཡུལ་བའུ་ད་ཁུལ་དུ་གནས་བཞུགས་བྱེད་མུས་ཡིན་པ་ཁ་པར་བརྒྱུད་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་སོང་། ཁོ་རང་ཚོས་དེ་ཡོང་དུས་དགོང་དག་དེ་བཏང་བའི་ཉེན་ཁ་དེ་འགན་ཚར་བཞག་ཡིན། འདི་སང་ཉིན་དེ་ཁོ་རང་མི་སྒེར་ཕྱིན་ཡིན། བཙོན་ཁང་ནང་ཕྱིན་ཡིན། ཨ་ནི་ མི་ནས་མར་ད་བཏང་གི་རེད་ཟེར་ནས་ཡི་གེ་དེ་ཚོ་ལེན་ཡར་མར་བྱས། ཨ་ནི་ཁོ་རང་དེ་བྱེད་དུས་ག་ལ་ག་པར་འགྲོ་གི་ཟེར་ལ་བོའུ་ད་འགྲོ་གི་ཟེར་བོའུ་ད་སྐྱེལ་བཞག་ཡོད་རེད། ད་ཡིན་གཅིག་མིན་གཅིག་ཁོ་འདི་ནས་མར་ཐོན་དགོས་ཟེར་འདི་འདྲ་དམིགས་བསལ་གང་ཡང་ཡོད་མ་རེད། བཀྲ་ཤིས་ཕུན་ཚོགས་ལགས་ནི་མདོ་ཁམས་ཆབ་མདོ་འཇོ་མདའ་ནས་ཡིན་ཞིང་། 2003་ལོར་བོད་ནས་བལ་ཡུལ་བརྒྱུད་རྒྱ་གར་ལ་བྲོས་བྱོལ་དུ་ཡོང་སྟེ་མ་སུ་རི་བོད་ཁྱིམ་སློབ་གྲྭར་སློབ་གཉེར་གནང་བའི་རྗེས། 2019་ལོར་ལྡི་ལི་བརྒྱུད་ནས་བལ་ཡུལ་ལ་ཕྱིན་ཏེ། སྐབས་དེར་བལ་ཡུལ་གྱི་ཕྱི་སྐྱོད་ལག་འཁྱེར་བཟོས་ནས་རྒྱ་ནག་གངས་ཀྲོའུ་བརྒྱུད་ཁྲིན་ཏུའུ་དུ་ཁོང་གི་གཅེན་པོ་ལྷན་དུ་ལོ་གཉིས་ཙམ་བཞུགས་པའི་རྗེས། འཇོ་མདའ་རུ་ཕྱིན་ཏེ་ཁུལ་དེར་ཉིན་ཞག་བཞི་བསྡད་པའི་རྗེས། རྒྱ་ནག་ཉེན་རྟོག་པས་འཛིན་བཟུང་བྱས་ཏེ་ཕྱིར་བལ་ཡུལ་ཉེན་རྟོག་པར་རྩིས་སྤྲོད་བྱས་ཡོད་འདུག། གོང་ཞུས་བལ་ཡུལ་ནང་རྟེན་གཞི་བྱས་པའི་འགྲོ་བ་མིའི་ཐོབ་ཐང་ཚན་པའི་ངོས་ནས་བཀྲ་ཤིས་ཕུན་ཚོགས་ལགས་ཀྱི་དཀའ་ངལ་སེལ་ཐབས་དང་འབྲེལ་བའི་གནད་དོན་ཁག་ལ་རྟོག་ཞིབ་དང་ཁྲིམས་རྩོད་པ་གླས་པ་སོགས་ཀྱི་རོགས་རམ་བྱས་ཏེ། མཐར་གློད་གྲོལ་ཐོབ་ཡོད་པ་བཟང་པོ་ལགས་ཀྱིས་ངོ་སྤྲོད་གནང་ཞིང་། གཞི་རྩའི་ཆ་ནས་བལ་ཡུལ་གྱི་ཕྱི་སྐྱོད་ལག་འཁྱེར་རྫུན་བཟོ་བྱས་པ་ཡིན་ན་ལོ་ལྔའི་བཙོན་འཇུག་ཁྲིམས་ཐག་བཅད་ཀྱི་ཡོད་ཀྱང་། བཀྲ་ཤིས་ཕུན་ཚོགས་ལགས་ལྟ་བུ་མཚོན་ན་བལ་ཡུལ་ནང་གནས་སྡོད་ཆོག་པའི་ཡིག་ཆ་མེད་པའི་ཁར། ཕྱིར་བོད་ལ་ཕ་མ་སྤུན་མཆེད་སར་འགྲོ་རྒྱུ་ཡི་ཡིག་ཆ་མེད་པར་བརྟེན། མཐར་ཨ་ཆེ་འུ་ཐུག་སྟེ་བལ་ཡུལ་གྱི་ཕྱི་སྐྱོད་ལག་འཁྱེར་བཟོ་དགོས་བྱུང་ཡོད་པ་སོགས་ཀྱི་རྒྱུ་མཚན་ལ་བརྟེན་ནས་གློད་གྲོལ་ཐོབ་ཡོད་པ་འགྲེལ་བརྗོད་གནང་བྱུང་། འུ་ཐུག་ནས་བྱས་པ་རེད་མ་གཏོགས་ཅན་ཐད་རྒྱག་ནས་ཁོ་གིས་བཟོས་བཞག་པ་དང་དེ་འདྲའི་ནེག་ལི་ཇེན་སི་བྱས་པ་དེ་འདྲ་ག་གེ་ཅིག་མ་རེད། ཁོ་འདི་ནས་ཕར་འགྲོ་ས་གི་ལམ་སྟོན་མེད་ཙང་ནི་འུ་ཐུག་བྱས་ནས་ཁོ་གིས་བཟོས་བཞག་པ་དེ་ད་དེ་འུ་ཐུག་བྱས་ནས་བཟོས་པ་རེད་མ་གཏོགས་ཅིག་ལ་དེ་མ་གཏོགས་ཅིག་ལ་དེ་ག་ཚོད་ཐད་རྒྱག་བྱས་ནས་ང་ནེ་པ་ལི་སི་ཊི་ཛན་བྱེད་ཀྱི་ཡིན་གཅིག་བྱེད་ཀྱི་ཡིན་གཉིས་བྱེད་ཀྱི་ཡིན་སྨན་བཞག་རྒྱུ་གང་ཡང་མ་རེད་ཟེར་ནས་ང་ཚོའི་མིན་ད་ཁོང་ཚོས་ཀྱི་ཁྲིམས་རྩོད་པ་དེ་ཚོ་གི་རྩོད་པ་བརྒྱབ་པ་དེ་ད་ག་རང་བྱས་རེད་བ། བལ་ཡུལ་གཞུང་གིས་དགུང་ལོ་29་ཡིན་པའི་བོད་མི་བཀྲ་ཤིས་ཕུན་ཚོགས་ལགས་སུ་བཙུགས་པའི་ཁ་མཆུ་གཉིས་ཏེ། ཌི་སི་པེ་ཆི་བླ་མ་ཟེར་བའི་མིང་ཐོག་ནས་བལ་ཡུལ་གྱི་མི་སེར་ཐོབ་ཐང་རྫུན་བཟོ་བྱས་པ་དང་། ཕྱི་སྐྱོད་ལག་འཁྱེར་རྫུན་བཟོ་བྱས་པ་བཅས་ཡིན་འདུག། བཀྲ་ཤིས་ཕུན་ཚོགས་ལགས་ཀྱི་ཁྲིམས་རྩོད་པ་སྐུ་ཞབས་དེ་ནེཤ་ཏི་རི་པ་ཏི་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། Order of the Supreme Court. བཀྲ་ཤིས་ཕུན་ཚོགས་ལགས་ཀྱི་དཀའ་ངལ་ནི་ཆགས་ས་བརྟེན་ས་མེད་པའི་བོད་མི་སྐྱབས་བཅོལ་བའི་དཀའ་ངལ་ཞིག་ཡིན་པས། ཁོང་འུ་ཐུག་སྟེ་མཐར་ཕྱི་སྐྱོད་ལག་འཁྱེར་རྫུན་བཟོ་མ་བྱེད་ཐབས་མེད་བྱུང་བའི་སོགས་ཀྱི་རྒྱུ་མཚན་དྲངས་ནས་ཞུ་གཏུག་བྱས་པ་ཡིན། མཐར་བལ་ཡུལ་གྱི་ཆེས་མཐོའི་ཁྲིམས་ཞིབ་ཁང་། Supreme Court གི་བཀའ་རྒྱའི་འོག་གློད་གྲོལ་ཐོབ་ཡོད། དེ་དེ་བཞིན་གྱི་བལ་ཡུལ་ནང་སྐྱབས་བཅོལ་བོད་མི་མང་པོ་ཞིག་ལ་ཐོབ་ཐང་ལག་འཁྱེར་མེད་པ་སོགས་ཀྱི་དཀའ་ངལ་འཕྲད་བཞིན་ཡོད། དཔེར་ན། ཉེ་ཆར་ཡང་རྒྱལ་ས་ཀ་ཐ་མན་གྲུའི་ཁུལ་དུ་བོད་མི་ཞིག་གིས་ཡིག་ཆ་རྫུན་བཟོ་བྱས་པའི་ཉེས་མིང་འོག་འཛིན་བཟུང་བྱས་འདུག་ཅེས་འགྲེལ་བརྗོད་གནང་བྱུང་། གཞི་རྩའི་ཆ་ནས་བཀྲ་ཤིས་ཕུན་ཚོགས་ལགས་ནི་བལ་ཡུལ་གྱི་མི་སེར་ཐོབ་ཐང་རྫུན་བཟོ་བྱས་པའི་ཉེས་མིང་འོག་2021་ལོའི་ཕྱི་ཟླ་6་པའི་ཚེས་24་ཉིན་བལ་ཡུལ་ཟླ་སྒྲིལ་ཉེན་རྟོག་ཁང་གི་ཉེན་རྟོག་པས་ཁོང་འཛིན་བཟུང་བྱས་ཏེ་བཙོན་འཇུག་ཁྲིམས་ཐག་བཅད་དེ་གློད་གྲོལ་ཐོབ་ཡོད་ཀྱང་། བལ་ཡུལ་གྱི་ཕྱི་སྐྱོད་ལག་འཁྱེར་རྫུན་བཟོ་བྱས་པའི་ཉེས་མིང་འོག་2023་ལོའི་ཕྱི་ཟླ་དང་པོའི་འགོ་སྟོད་དུ་སླར་ཡང་འཛིན་བཟུང་བྱས་ཏེ་བལ་ཡུལ་ལ་ལིད་པུར་རྫོང་ནང་ཆགས་པའི་ནཱ་ཁུ་བཙོན་ཁང་དུ་འདི་ཚེས་2་བར་བཙོན་འཇུག་བྱས་ཡོད་པ་རེད། སྤྱིར་བལ་ཡུལ་གཞུང་ནས་ཕྱི་ལོ་1995་སྔ་རོལ་དུ་བོད་ནས་སྐྱབས་བཅོལ་དུ་ཕེབས་པའི་བོད་མི་རྣམས་ལ་སྐྱབས་བཅོལ་བའི་ཡིག་ཆ་RC་ཞེས་པ་ཞིག་སྤྲོད་སྲོལ་ཡོད་ཀྱང་། ཕྱིས་སུ་ཁུལ་དེར་རྒྱ་ནག་གཞུང་གི་གནོན་ཤུགས་སོགས་ཀྱི་རྐྱེན་པས་བོད་མི་རྣམས་ལ་སྐྱབས་བཅོལ་བའི་ཡིག་ཆ་སྤྲོད་རྒྱུ་མཚམས་འཇོག་བྱས་ཡོད་པ་རེད། མཆོད་འཇོར་ས་གནས་འགོ་འཛིན་ཕུར་བུ་བཀྲ་ཤིས་ལགས་ཀྱིས། ད་ལྟའི་ཆར་མཆོད་འཇོར་ས་གནས་འགོ་འཛིན་ཁྱབ་ཁོངས་སུ་བོད་མི་4000་ཙམ་ཞིག་གནས་སྡོད་བྱེད་ཀྱི་ཡོད་ཀྱང་། RC་ཡོད་མཁན་བོད་མི་428་ཙམ་ཞིག་ལས་བྱུང་མེད་པ་འགྲེལ་བརྗོད་གནང་བྱུང་། ལག་འཁྱེར་དེ་མེད་པའི་དཀའ་ངལ་འདི་ད་ང་རང་ཚོ་ཚང་མས་མཁྱེན་གསལ་རེད། ཡང་ཞིབ་ཕྲ་ཅིག་བཤད་པ་ཡིན་ན་ས་གནས་ས་ཐོག་ལ་ཏག་ཏག་བསྡད་ཀྱི་མི་འདུག་སྤྱིར་བཏང་ད་སྤུ་གུ་ཆུང་ཆུང་ཅིག་ཆ་བཞག་པ་ཡིན་ན་སློབ་གྲྭ་ད་འཛིན་གྲྭ་10་པ་ཐོན་སོང་ན་ནི་12 11་12་ཡར་ཀོ་ལེཇ་མཐོ་རིམ་འགྲོ་དུས་སྐབས་སུ་ལ་སློབ་འཇུག་བྱེད་མ་ཐུབ་པའི་གནས་སྟངས་ལ་སོགས་པའི་གི་ད་དེ་བ་ལ་དངུལ་ཁང་སྒོ་ཕྱེ་ཡ་རེད། ད་ནང་བཞིན་གི་ད་ཅིག་ཁྲིམས་མཐུན་གི་ཐོག་ནས་ལས་ཀ་ག་རེ་ཡིན་ན་ཡང་བྱེད་ཡ་མེད་པའི་གི་གནས་སྟངས་ཧ་ཅང་ཛ་དྲག་པོ་ཅིག་ཡོད་རེད། གཞན་ཡང་བལ་ཡུལ་ནང་རྟེན་གཞི་བྱས་པའི་འགྲོ་བ་མིའི་ཐོབ་ཐང་ཚན་པའི་ཚོགས་གཞོན་བཟང་པོ་ལགས་ཀྱིས། དེང་སྐབས་བལ་ཡུལ་གཞུང་གིས་ཁུལ་འདིར་གནས་སྡོད་བྱེད་མཁན་བཙན་བྱོལ་བོད་མིའི་ཁྲོད་ངོས་འཛིན་ལག་ཁྱེར་ID card་ཡོད་མེད་སྔོག་བཤེར་བྱེད་ཤུགས་ཆེ་རུ་བཏང་ཡོད་པ་མ་ཟད། ད་སྐབས་བལ་ཡུལ་ནང་བོད་མི་སྐྱབས་བཅོལ་བ་མང་པོ་ཞིག་ལ་རང་ཉིད་ཀྱི་མི་ཚེའི་ནང་ཆེས་དགོས་མཁོ་ཆེ་བའི་ཁྲིམས་མཐུན་གྱི་ཡིག་ཆ་མེད་པའི་དཀའ་ངལ་མང་དག་ཅིག་འཕྲད་བཞིན་ཡོད་སྟབས། ང་ཚོའི་ངོས་ནས་འབྲེལ་ཡོད་གཞུང་འཛིན་ཚོགས་པར་བོད་མི་ཚོར་ཁྲིམས་མཐུན་གྱི་ངོས་འཛིན་ལྡན་པའི་ལག་ཁྱེར་ཁག་ཅིག་དགོས་གལ་ཆེ་བའི་སྐོར་ཞུ་གཏུག་བྱེད་མུས་ཡིན་ཞེས་འགྲེལ་བརྗོད་གནང་བྱུང་། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་ཡིན། འདི་ཟླའི་ཚེས་3་ཉིན་དབུས་བོད་མིའི་སྒྲིག་འཛུགས་ཀྱི་ཤིམ་ལའི་སྤྱི་ཁྱབ་ཚེ་དབང་ཕུན་ཚོགས་ལགས་ཀྱིས་ཧི་མ་ཅལ་མངའ་སྡེའི་སྲིད་སྐྱོང་ཤིབ་པྲ་ཏབ་ཤུག་ལ་མཆོག་ལ་ཧི་མ་ཅལ་ཁུལ་དུ་བོད་མི་འདུས་སྡོད་ཀྱི་ས་གནས་ཁག་ཏུ་ས་ཆའི་དཀའ་རྙོག་དང་འབྲེལ་བའི་སྙན་ཐོ་ཞིག་ཕུལ་ཡོད་འདུག། དེའི་ཐད་ཤིམ་ལའི་སྤྱི་ཁྱབ་ཚེ་དབང་ཕུན་ཚོགས་ལགས་སུ་བཀའ་འདྲི་ཞུས་པ་ཞིག་ཡེ་ཤེས་ཟླ་བ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། འདི་ཚེས་3་ཉིན་ཨ་ནི་སིམ་སྤྱི་ཚེ་དབང་ཕུན་ཚོགས་ལགས་ཀྱིས་ཧི་མ་ཅལ་མངའ་སྡེའི་སྲིད་སྐྱོང་ཤིབ་པྲ་ཏབ་ཤུག་ལ་མཆོག་ལ་མཇལ་འཕྲད་གནང་ཡོད་རེད། ཨ་ནི་མཇལ་འཕྲད་གནང་པའི་སྐབས་སུ་གནད་དོན་གལ་ཆེ་བ་གཅིག་དེ་དེ་སྔོན་ཕྱི་ཟླ་5་པའི་ཚེས་12་ཉིན་དེ་སྐུ་ངོ་སྲིད་སྐྱོང་མཆོག་གིས་ཨ་ནི་མངའ་སྡེའི་སྲིད་སྐྱོང་མཆོག་དང་མཇལ་འཕྲད་ཀྱིས་གཙོ་བོ་ཧི་མ་ཅལ་ཁུལ་ལ་ཨ་ནི་བོད་མི་གནས་སྡོད་ཀྱི་ད་ཅིག་ཁུལ་དུ་བ་ལ་ས་ཆའི་དཀའ་རྙོག་དང་འབྲེལ་བའི་ཐོག་ལ་ཡར་དུ་འབོད་སྐུལ་ཞུས་ཡོད་རེད། ཁ་སང་ཚེས་3་གྱི་ཉིན་མོ་དེ་ཨ་ནི་སིམ་སྤྱི་ཚེ་དབང་ཕུན་ཚོགས་ལགས་ཀྱིས་ཀྱང་མངའ་སྡེའི་ སྲིད་སྐྱོང་མཆོག་ལ་དེ་སྔོན་སྐུ་ངོ་སྲིད་སྐྱོང་གིས་ཨ་ནི་བཀའ་མོལ་གནང་པ་དང་འབྲེལ་བའི་ཐོག་ལ་སླར་ཡང་ཨ་ནི་ཅིག་འབོད་སྐུལ་ཞུས་གནང་ཤག་སྐུ་ངོ་ལགས་ཐོག་མར་ང་ཚོ་དུས་ཚོད་གནང་པ་དེ་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། སྐུ་ངོ་ལགས་ད་ཁ་སང་ཚེས་3་ཉིན་མོ་དེ་ད་ལྟ་མངའ་སྡེ་སྲིད་སྐྱོང་ཤིབ་པྲ་ཏཱབ་ཤུག་ལ་མཆོག་ལ་འདུག་མཇལ་འཕྲད་གནང་ཤག་འདིའི་སྐབས་སུ་ད་ལྟ་གཙོ་བོ་གཅིག་དེ་དེ་སྔོན་སྐུ་ངོ་སྲིད་སྐྱོང་མཆོག་གིས་ཡ་ད་འབོད་སྐུལ་ཞུས་པ་དེའི་ཐོག་ལ་ཡང་ནན་སྐུལ་ཞུས་གནང་འདུག་འདིའི་སྐབས་སུ་བཀའ་མོལ་གཙོ་བོ་ག་རེ་བྱུང་ཡོད་ན། ད་ལྟ་གཙོ་ཆེ་ཤོས་དེ་འདི་རེད། ཉེ་ཆར་ཕྱི་ཟླ་5་པའི་ནང་ལོགས་ལ་ང་ཚོ་དེ་དཔལ་ལྡན་སྲིད་སྐྱོང་མཆོག་ཤིམ་ལ་ལ་ཕེབས། ཨ་ནི་ང་ཚོ་གི་ལམ་སྟོན་འདུག་སེ་ཕེབས་རྗེས་ཨ་ནི་ཧི་མ་ཅལ་ནང་ལོགས་ལ་ཡོད་པའི་ས་ཆའི་གི་དཀའ་རྙོག་སེལ་གྱི་ཆེད་དུ་དེ་དབུས་ས་གཉིས་མཉམ་རུབ་ཀྱི་ཐོག་ནས་ཚོགས་ཆུང་མི་དྲུག་ལས་གྲུབ་པའི་ཚོགས་ཆུང་འདི་བཙུགས། ཨ་ནི་ད་འདི་གི་ཨ་ནི་དེ་ལས་དོན་གྱི་ཐོག་ལ་གཙོ་བོ་ཞུ་གཏུག་བྱེད་ཡས་ཀྱི་ལས་དོན་འདུག་སེ་བྱེད་ཡས་ཀྱི་འདུག་སེ་འགན་འདྲ་བོ་ཅིག་བསྐུར། ཨ་ནི་ང་ཚོ་ནང་སྲིད་ངོས་ནས་དེ་ཚོགས་ཆུང་དེ་བཙུགས་ཐུབ་པ་རེད། ཨ་ནི་དེ་ནས་ང་ཚོ་ཤིམ་ལ་སྤྱི་ཁྱབ་ལས་ཁུངས་ངོས་ནས་ཨ་ནི་དེ་ནང་བཞིན་གྱི་ཧི་མ་ཅལ་ནང་ལོགས་ལ་ཡོད་པའི་ས་གནས་འགོ་འཛིན་ཁྱབ་ཁོངས་སོ་སོའི་ནང་ལོགས་ལ་ཡ། ཨ་ནི་དེ་འདྲའི་མངའ་སྡེ་གཞུང་ལ་དེ་འདྲ་གི་ས་ཆའི་དཀའ་རྙོག་ཞུ་གཏུག་བྱེད་དགོས་ཡ་རིགས་ཡོད་ན་ཨ་ནི་འདི་ལ་ཁུར་ཤོག་ལབ་བྱས་ནས་ང་ཚོའི་ལས་ཁུངས་ངོས་ནས་ད་ཅིག་ཧི་མ་ཅལ་ནང་ལོགས་ཡོད་པའི་ས་ཆའི་གནས་སྟངས་ཆ་ཚང་ཅིག་རྒྱུས་ལོན་བྱས། ཨ་ནི་དེ་ནས་ང་ཚོ་གི་སྙན་ཐོ་ཅིག་ད་ལྟ་འདུག་བཟོས་བཟོ་བཞིན་པ་རེད། དེ་བྱེད་ཙམ་པ་ནི་ང་ཚོ་ད་རིང་དུས་ཚོད་ཅིག་ཞུས་བྱས་ད་ནང་ཞོགས་པ་ཆུ་ཚོད་10་དང་ཕྱེད་ཀ་ལ་དུས་ཚོད་ཅིག་གནང་སོང་། ཨ་ནི་སྲིད་སྐྱོང་གི་དྲུང་ཆེ་མཆོག་དང་འདུག་མཇལ་འཕྲད་ཞུས། ཨ་ནི་ང་ཚོ་ལྷོད་ལྷོད་ཐོག་ནས་ད་ལྟ་ང་ཚོ་འདི་ནས་ཀྱི་ཡིག་ཆ་མང་པོ་ཅིག་གྲ་སྒྲིག་བྱས། ཨ་ནི་འདི་བྱས་ཚར་བའི་རྗེས་ནས་ཨ་ནི་ཆ་ཚང་ཅིག་རྒྱུས་ལོན་བྱས་པའི་ཐོག་ནས་ཨ་ནི་ཡ་ང་ཚོ་གི་སྲིད་སྐྱོང་མཆོག་ལ་ཡ་སྙན་སེང་ཞུ་ཡ་ཡིན་གསུངས་སོང་། ཨ་ནི་སྲིད་སྐྱོང་གིས་ཨ་ནི་མང་ཚོགས་སུ་བཀའ་གནང་བྱས་ཏེ་འདི་རེད་དེ་འདི་འདྲ་ཅིག་ཞལ་བཞེས་གནང་སོང་། ལགས་སོ། ཨ་ནི་ཞུ་ཡ་ཡིན། ལགས་སོ། ཨ་ནི་ད་དེ་རིང་ཅིག་ད་སྙན་ཐོ་འདི་གའི་ཡར་ཕུལ་ཟིན་པ་ད་འདི་ཡང་དཀའ་ངལ་སེལ་ཡ་དེ་ཚོ་ལ་ད་ཅིག་ཧི་མ་ཅལ་གཞུང་ཕྱོགས་ནས་ད་ཅིག་རྣམ་འགྱུར་འདི་ཡག་པོ་ཡོད་ཡག་པོ་སྟོན་གྱི་ཡོད་པ་ཞིག་རྣམ་པ་ཞིག་འདུག་བ་ལ། ཨ་ནི་ད་འདི་དཀའ་ངལ་དེ་ཚོ་ཡང་ག་དུས་སེལ་ཡ་འཆར་གཞི་ཡོད་ན་ཨ་ནི་དུས་ཚོད་ཅིག་དེ་འདྲ་ཡོད་ན་ལ་ཅིག་དུས་ཚོད་རོགས་བྱེད། ད་དེ་འདྲའི་ག་དུས་སེལ་གྱི་ཡོད་ན་དེ་ཞིབ་ཕྲ་ཅིག་མ་རེད། ད་ང་ཚོ་ངོས་ནས་འདི་ནས་འབད་བརྩོན་ཞུ་དགོས་རེད་དོ། གང་མགྱོགས་མགྱོགས་དེ་དཀའ་ངལ་འདི་སེལ་གྱི་ཆེད་དུ་ང་ཚོ་ད་ལྟ་སྙན་ཐོ་དེ་དག་ཆ་ཚང་ཅིག་གྲུབ་སོང་ན་ནི་ང་ཚོ་དངོས་སུ་ད་ཚོགས་ཆུང་མཉམ་དུ་བཅར་བའི་ཐོག་ནས་ད་ལས་ཁུངས་འདི་ཚོ་ལ་ཡང་ནས་ཡང་དུ་དེ་ང་ཚོ་འདི་བྱེད་ཀྱི་འཆར་གཞི་རེད། ད་ལྟ་ང་ཚོ་སྙན་ཐོ་དེ་ལ་ད་འདི་མཐའ་སྡོམ་དེ་མ་ཆགས་པ་དེ་དེ་ཡོད། ད་ལྟ་ང་ཚོ་འདི་ནང་ལ་ག་རེ་བཅུག་དགོས་ཀྱི་འདུག་ད་རྩ་བའི་ང་ཚོ་སྙན་ཐོའི་ནང་ལ་ག་རེ་བཅུག་དགོས་ཀྱི་འདུག་ལབ་ཅིག་དེ་ད་ང་ཚོ་ད་དེ་ལམ་སྟོན་ཞུ་ཡས་དེ་བྱས། ཨ་ནི་ད་རིང་དངོས་སུ་བཅར་དགོས་པ་དེ་བྱས། འོ་དེ་འདྲ་ཡོད་གནས་སྟངས་ཆགས་འདུག་ལགས་སོ། ད་ཁ་སང་ཚེས་3་འདི་3་ཉིན་མོ་དེ་ལ་ཡང་ད་ལྟ་མངའ་སྡེ་སྲིད་སྐྱོང་མཆོག་གིས་ཡང་ང་ཚོ་སྨན་རྩིས་ཁང་གི་ཨེམ་ཆི་ད་ལྟ་བྱམས་པ་དབང་མོ་ལགས་འདུག་ཅིག་བསྟེན་གནང་ཤག་གཙོ་བོ་ཨ་ནི་སྲིད་སྐྱོང་མཆོག་ད་སྐུའི་འཕྲོད་བཞེས་དང་འབྲེལ་བ་ཆགས་ཀྱི་འདུག་ཨ་ནི་དེ་ཡང་ཅིག་ག་ལབ་རེད། ཁོ་རང་གིས་ཡང་ཅིག་སྨན་རྩིས་ཁང་གི་ད་ཅིག་ང་ཚོ་བོད་སྨན་སྦྱོར་ར་དེ་ལ་ཡང་ཅིག་སེམས་ཉེ་བོ་ཡོད་པ་རོ་ཞིག་མཚོན་གྱི་ཡོད་ན་ག་འདྲ་ཡིན་ན་ལགས། རྩ་བའི་སྲིད་སྐྱོང་མཆོག་ནས་ང་ཚོ་དེ་ང་དེ་ཕྱི་ཟླ་4་པའི་གི་ཚེས་24་ལ་དེ་ལས་བྱ་ཞུས་དེ་བྱས་ནས་ཨ་ནི་25 26 27་དེ་བར་ལ་ང་ཚོ་རྩིས་སྤྲོད་རྩིས་ལེན་བྱས། ཨ་ནི་ས་གནས་གནད་ཡོད་མི་སྣ་མཇལ་འཕྲད་ཞུས། སྐབས་དེ་དུས་སྲིད་སྐྱོང་མཆོག་མཇལ་འཕྲད་བྱུང་ཡོད་རེད། དེ་དུས་ཨ་ནི་ང་ཚོ་དེ་འདྲ་ཅིག་བཀའ་མོལ་བྱུང་རེད། ཨ་ནི་སྨན་རྩིས་ཁང་གི་ཨེམ་ཆི་ཅིག་དེ་འདྲ་འདི་བྱས་ཐུགས་འདོད་འདྲ་བོ་ཅིག་གནང་རེད། ཨ་ནི་ང་ཚོ་བྱས་ལ་ཕར་ཚུར་གོ་བསྡུར་བྱས་ཏེ་དུས་ཚོད་དེ་ཕྱི་ཟླ་5་པའི་གི་ཚེས་9་རེ་ཅིག་འོ་ད་ལྟ་དུས་ཚོད་དེ་ད་དེ་བྱས་འོ་དེ་འདི་བྱས་བྱས་ཨ་ནི་ང་ཚོ་འོ་དེ་ཉིན་མོ་དེ་བོད་ལ་བསྡད་ཡོད་རེད། ཨ་ནི་རྩ་བའི་སྲིད་སྐྱོང་མཆོག་རྒྱ་སྨན་མང་པོ་མཆོད་ཀྱི་འདུག་འདི་བྱེད་དུས་ཙམ་པ་ད་ལྟ་དམིགས་བསལ་གྱི་བོད་སྨན་དམིགས་བསལ་གྱི་བྱེད་ཀྱི་ཡོད་མ་རེད། ཨ་ནི་ཡང་ང་ཚོ་ག་རེ་ཁ་སང་གཙོ་བོ་ཨ་ནི་རྩ་དེ་ཚོ་དེ་བྱས། ཨ་ནི་མཉམ་དུ་འདི་གཅིག་གནང་ཡོད་རེད། ཨ་ཚོ་ལབ་ཡོད་ད་ལྟ་ག་རེ་ཀབ་ཏིང་ལབ་དགོས་འདུག་ལགས། ཟངས་ཁུང་ཟངས་ཁུང་ལབ་ཡོད་ན། བོད་སྐད་ལ་ང་ཚོ་ཟངས་ཁུང་ལབ་ཡོད་རེད། འོ་དེ་གཅིག་གནང་སོང་། ཨ་ནི་གཙོ་བོ་ད་སྲིད་སྐྱོང་མཆོག་གིས་ད་ལྟ་སྐུ་ཟླ་གྱེས་སྟངས་དེ་བརྟག་དཔྱད་གནང་ཡོད་རེད། སྐུ་ཟླ་བརྟག་དཔྱད་གནང་ཡོད་རེད། ཨ་ནི་སྐུ་ཟླ་ད་ལྟ་གསོལ་སྨན་གཅིག་མ་ཞིག་མཆོད་མྱོང་ལ་དེ་ཚེ་སྐུ་ཟླ་ཨ་ནི་བོད་སྨན་མཆོད་ཡས་ཀྱི་དེ་གནང་། བོད་སྨན་མཆོད་ཡས་ཀྱི་དེ་གནང་སོང་། ཨ་ནི་དེ་བྱས་སོང་། ཨ་ནི་དེ་ནས་ཀྱི་ཡང་ལྟད་མོ་མཆོད་ར་ངོས་ནས་ཡང་སྨན་རྩིས་ཁང་དེ་བསྟན་ཤག་འོ་དེ་གསོལ་སྨན་མཆོད་ཡོད་ས་རེད། ཨ་ནི་སྐུ་ངོ་ལགས་དེ་རིང་ང་ཚོ་དུས་ཚོད་གནང་བ་དེ་ཐུགས་རྗེ་ཆེ་སྐུ་ངོ་ལགས། ལགས་སོ་ཐུགས་རྗེ་ཆེ། ཐེངས་འདིའི་གསར་འགྱུར་དང་འབྲེལ་བའི་ལེ་ཚན་ནང་། རྒྱ་ནག་གཞུང་ནས་ཕྱི་རྒྱལ་ཚོང་པ་ཚོར་བི་ཛའམ་ཐོངས་མཆན་སྤྲོད་རྒྱུ་དང་། རྒྱལ་ནང་གི་གྲོང་ཁྱེར་ནང་འཚོ་བ་སྐྱེལ་བར་ཡོང་མཁན་ཚོར་ལག་འཁྱེར་སྤྲོད་རྒྱུ་སོགས་ཀྱི་སྒྲིག་གཞི་ལྷུག་ཏུ་གཏོང་རྒྱུའི་གསལ་བསྒྲགས་བྱས་པའི་གནད་དོན་ཐད། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་འབུམ་རམས་ཚེ་དབང་རྡོ་རྗེ་ལགས་དང་། རྒྱལ་སྤྱིའི་ཝི་གུར་མཐུན་ཚོགས་ཀྱི་རྒྱ་ནག་ལས་དོན་ཚན་པའི་འགན་འཛིན་ཨི་ཤད་ཧ་སན་དང་། དེ་བཞིན་ཝི་གུར་རང་དབང་ལས་འགུལ་ཁང་གི་འགན་འཛིན་རོ་ཤན་ཨ་བྷཱས་བཅས་ལ་དགོངས་ཚུལ་བཀའ་འདྲི་ཞུས་ཏེ་ཕྱོགས་སྒྲིག་ཞུས་པ་ཞིག་རིག་འཛིན་ཆོས་སྒྲོན་ལགས་ནས་སྙན་སྒྲོན་ཞུ་གནང་གི་རེད། ཕྱི་ལོ་2023་བརྒྱད་པའི་ཚེས་3་སྟེ་གཟའ་ཕུར་བུའི་ཉིན་རྒྱ་ནག་བདེ་འཇགས་སྲུང་སྐྱོབ་ལས་ཁུངས་ཀྱིས་སྤྱི་བསྒྲགས་ཤིག་སྤེལ་ཡོད་པ་དེའི་ནང་གསལ་ལྟར་ན། ཕྱི་རྒྱལ་མི་རིགས་རྒྱ་ནག་ནང་ཚོང་དོན་དང་ཁྲོམ་འདུས་སོགས་ཆ་ཤས་ལེན་པར་ཡོང་མཁན་ཚོར་ད་ཡོད་སྒྲིག་གཞི་གཞིར་བཟུང་རྒྱལ་ཁབ་སོ་སོའི་ནང་གཞུང་ཚབ་ཁང་ནས་བི་ཟ་ཐོངས་མཆན་ཞུ་མ་དགོས་པར། དགོས་མཁོའི་ཡིག་ཆ་ཆ་ཚང་བ་ཡོད་པ་ཡིན་ན། རྒྱ་ནག་ལ་འབྱོར་མ་ཐག་བི་ཟ་སྤྲོད་རྒྱུའི་ཆ་རྐྱེན་ཞིག་སྤྲད་ནས་ཚོང་ལས་གཉེར་རྒྱུར་སྟབས་བདེ་རུ་གཏོང་རྒྱུ་དང་། ལྷག་པར་དུ་རྒྱ་ནག་རྒྱལ་ནང་ནང་གྲོང་གསེབ་དང་གྲོང་རྡལ་ཁག་ནས་གྲོང་ཁྱེར་ཆེ་ཁག་ནང་འཚོ་ཐབས་བྱེད་ཡོང་མཁན་ཚོར་གྲོང་གསེབ་དེའི་ནང་ལས་ཀ་བྱས་ཆོག་པའི་ཐེམ་ཐོའམ་ལག་འཁྱེར་ཞིག་ཞུ་དགོས་པ་མ་ཟད། གྲོང་ཁྱེར་དེའི་ནང་དངོས་སུ་གནས་སྡོད་བྱེད་མཁན་ཚོ་དང་མི་འདྲ་བར་ཐོབ་ཐང་འདྲ་མཉམ་མེད་པའི་དཀའ་ངལ་སེལ་ཐབས་སུ་དམིགས་ཏེ། ལག་འཁྱེར་ཞུ་རྒྱུ་སོགས་ལ་དམ་དྲག་ཆེན་པོ་མེད་པ་ཞིག་བཟོ་རྒྱུ་ཡིན་ཞེས་བཀོད་ཡོད་པ་རེད། གནད་དོན་འདི་དང་འབྲེལ་བའི་ཐོག་རྒྱལ་སྤྱིའི་ཝི་གུར་མཐུན་ཚོགས་ཀྱི་འབྲེལ་ཡོད་སྐུ་ཞབས་ཨིལ་ཤཱད་ཧུ་སན་ལ་དགོངས་ཚུལ་བཀའ་འདྲི་ཞུས་པའི་སྐབས་ཁོང་གིས། Easing of visa, I don't think it will benefit any Uyghur or Tibetan in overseas. རྒྱ་ནག་གུང་ཁྲན་སྲིད་གཞུང་གིས་སྒྲིག་གཞི་གསར་པ་ལྷུག་ཏུ་བཏང་བའི་རྣམ་པ་དེས་ཕྱི་སྡོད་ཝི་གུར་བ་དང་བོད་མི་ཚོར་འགྲུལ་བཞུད་ཐོངས་མཆན་སྤྲོད་རྒྱུ་ལས་སླ་རུ་འགྲོ་རྒྱུའི་རེ་བ་ཡོད་མ་རེད་ལ་གཏོང་གི་ཡང་མ་རེད་ཅེས་དང་། And when it's come to easing the family registration, encouraging the individual move to city, create a job, boost the economy, it's also from past Chinese policy practice. གྲོང་ཁྱེར་ཁག་གི་ནང་འཚོ་བ་སྐྱེལ་རྒྱུར་ཐེམ་ཐོའམ་ལག་འཁྱེར་ཞུ་ཕྱོགས་ལ་ལྷུག་ཏུ་གཏོང་གི་ཡིན་ཟེར་ཡ་དེས་ཀྱང་བོད་དང་ཤིན་ཅང་མངའ་ཁུལ་དུ་འགྱུར་བ་འགྲོ་གི་མ་རེད། དེས་རྒྱ་ནག་གིས་རྒྱ་མི་རིགས་ཚོ་འགྲོ་ཐབས་དང་མངའ་ཁུལ་དེ་ཚོའི་ནང་འཚོ་བ་སྐྱེལ་རྒྱུར་ལས་སླ་རུ་འགྲོ་རྒྱུའི་ཁེ་ཕན་ཡོད་རེད། གལ་སྲིད་དངོས་ཡོད་གནས་ཚུལ་གྱི་ཐོག་ནས་འགྱུར་བ་གཏོང་འདོད་ཡོད་ན། བོད་དང་ཤིན་ཅང་མངའ་ཁུལ་གྱི་ས་གནས་ཡུལ་མི་ཚོའི་འཚོ་བ་ཡར་རྒྱས་གཏོང་རྒྱུའི་ལས་གཞི་བརྩམ་དགོས་ཀྱི་རེད་ཅེས་གསུངས་ནས། གང་ལྟར་རྒྱ་ནག་གི་བྱ་སྤྱོད་དང་སྒྲིག་གཞི་གསར་པ་དེའི་ཐོག་ནས་གྲངས་ཉུང་མི་རིགས་ཚོར་ཁེ་ཕན་ཡོང་རྒྱུའི་རེ་བ་གང་ཡང་གཟིགས་ཀྱི་མི་འདུག་ཅེས་གསུང་གི་འདུག་ད་ག་ནང་བཞིན་ཨ་མི་རི་ཀའི་ནང་ཡོད་པའི་ཝི་གུར་རང་དབང་ཚོགས་པའི་འགན་འཛིན་རོ་ཤན་ཨ་བྷཱས་ཡིས། On the contrary, these changes enacted would provide the Chinese government with an added layer of deniability for their human rights violations against those groups. རྒྱ་ནག་གཞུང་གི་སྲིད་བྱུས་ག་འདྲ་ཡོད་མེད་ང་ཚོ་ད་བར་ཉམས་མྱོང་གི་ཐོག་ནས་ཤེས་གསལ་རེད། སྒྲིག་གཞི་གསར་པ་འདི་བརྒྱུད་ནས་ཕན་ཐོགས་ཡོང་རྒྱུའི་ཚབ་ཏུ་ཕྱི་རྒྱལ་མི་རིགས་ཚོར་རང་དབང་ཡོད་པའི་རྣམ་པ་སྟོན་ཐབས་དང་། ལྷག་པར་དུ་ཝི་གུར་དང་བོད་རིགས་ཚོའི་ཐོག་དེང་དུས་འཕྲུལ་རིག་གི་ཐོག་ནས་སོ་ལྟ་བྱེད་རྒྱུའི་ཆ་རྐྱེན་ལས་སླ་རུ་གཏོང་ཐབས་ཀྱི་དམིགས་པ་ཞིག་རེད་ཅེས་ང་ཚོས་ཡིད་ཆེས་བློས་འགེལ་བྱེད་ཡ་ཡོད་མ་རེད། རེ་བ་དང་ཕན་ཐོགས་དེ་ཙམ་ཡོད་མ་རེད་ཅེས་དཔྱད་ཞིབ་གནང་གི་འདུག་ཡང་གོང་དུ་ཞུས་པའི་གནས་ཚུལ་འདིའི་ཐད་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་འབུམ་རམས་པ་ཚེ་དབང་རྡོ་རྗེ་ལགས་སུ་ཐད་ཀར་ཞལ་པར་ཐོག་ནས་དགོངས་ཚུལ་བཀའ་འདྲི་ཞུས་པའི་སྐབས་ཁོང་གིས། ལགས་སོ། ཉེ་ཆར་གྱི་ད་ལྟ་རྒྱ་ནག་གི་ཨ་ནི་ཁྲིམས་སྒྲིག་འདིའི་ཐོག་ལ་ཡ་ད་ཅིག་ང་ཚོ་ཡ་མཚན་དགོས་ཡ་གི་གནས་སྟངས་ཅིག་ཆགས་ཀྱི་འདུག་ག་རེ་བྱས་ཞུས་པ་ཡིན་པ་ཡིན་ན། འདས་པའི་ལོ་གསུམ་བཞིའི་ནང་ལོགས་ལ་ཡ་དམ་པོ་ཞེ་པོ་ཅིག་བྱས། ཨ་ནི་ཧོབ་དེ་ག་ལ་ཡ་ཨ་ནི་ཅིག་ལྷོད་པོ་ཞེ་པོ་ཅིག་བྱས་ཡོད་དུས་ཙམ་པ་ལ་ཡ་དེའི་བར་དུ་ལ་ཡ་ཏན་ཏན་ཨ་ནི་ཅིག་གསང་བ་གི་ཐབས་ཇུས་དེ་འདྲས་ཏན་ཏན་ཡོད་པ་དེ་འདྲས་ང་ཚོས་ཚོད་དཔག་བྱེད་ཐུབ་ཀྱི་འདུག་ད་ཡིན་པ་ཡིན་ནའི་ལས་ད་ལྟའི་གི་གནས་སྟངས་འདི་གི་ཐོག་ནས་བསམ་བློ་བཏང་བ་ཡིན་པ་ཡིན་ན། ད་ཕྱོགས་གཅིག་ནས་རྒྱ་ནག་ནང་ལོགས་ལ་ཡ་ད་འདས་པའི་ལོ་གསུམ་བཞིའི་ནང་ལོགས་ལ་ཡ་དཔལ་འབྱོར་གྱི་ཉམས་རྒུད་ཧ་ཅང་ཆེན་པོ་ཆགས་བསྡད་ཡོད་རེད། དམིགས་བསལ་གྱི་ད་ལྟ་བོད་ནང་ཆ་བཞག་པ་ཡིན་པ་ཡིན་ན། ད་དཔལ་འབྱོར་གྱི་ཡོང་འབབ་ཆེ་ཤོས་དེ་ཨ་ནི་ཅིག་ཡུལ་སྐོར་སྤྲོ་འཆམ་པ་དང་འབྲེལ་བ་ཡོད་པའི་ཐོག་ནས་ཨ་ནི་ཡོང་འབབ་སླེབས་ཀྱི་ཡོད་རེད། དེ་བྱེད་དུས་ཙམ་པ་ལ་ཡ་ད་དེ་ཚོ་འདས་པའི་ལོ་གསུམ་བཞིའི་ནང་ལོགས་ལ་ཡ་ད་བོད་ཁྱོན་ཡོངས་ནང་ལོགས་ལ་ཡ་ཡུལ་སྐོར་སྤྲོ་འཆམ་པའི་གི་ད་གྲངས་འབོར་དེ་ཉུང་རུ་ཕྱིན་ཡོད་རེད། དེ་ཅིག་དཔལ་འབྱོར་གྱི་ཐོག་ནས་གྱོང་གུན་ཤུགས་ཆེན་པོ་ཐེབས་པ་ཞེ་པོ་ཐེབས་ཡོད་དུས་ཙམ་པ་ལ་ཡ་དེ་འདྲས་ཀྱི་ད་ཅིག་གཞུང་གི་ངོས་ནས་ད་ག་རེ་ཞུ་དགོས་རེད། སྐྱོབ་གསོ་ལ་སོགས་པ་དེ་འདྲས་ཚང་མ་ལ་ཡ་སྤྲད་ཐུབ་ཀྱི་མེད་པའི་གནས་སྟངས་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་དེ་བྱས་ཙང་ཨ་ནི་ད་དཔལ་འབྱོར་གྱི་གནས་སྟངས་དང་དེ་ཚོ་ཡར་རྒྱས་བཏང་ཡག་གི་ཆེད་དུ་ཕྱི་ལོགས་ནས་མི་འགྲོ་ཆོག་ཡ། ད་ག་ནང་བཞིན་གྱི་ཨ་ནི་བོད་ནང་ལོགས་ལ་ཡ་ཨ་ནི་ཅིག་ས་གནས་གཅིག་ནས་གཅིག་ལ་ཡ་འགྲོ་ཡག་གི་ཨ་ནི་སྔོན་མ་ཡིན་པ་ཡིན་ན་ད་དམིགས་བསལ་གྱི་ད་ལྟ་2008་ནས་བྱས་ཨ་ནི་ས་གནས་གཅིག་ལ་གཅིག་འགྲོ་ཡ་ཡིན་པ་ཡིན་ན། ཨ་ནི་དམིགས་བསལ་གྱི་ལས་ཀ་བྱེད་གར་འགྲོ་ཡ་ཡིན་པ་ཡིན་ན། ད་ཐེམ་ཐོ་གནས་སྤོས་བྱེད་ཡ་དེ་ཧ་ཅང་གི་དམ་དྲག་ཤུགས་ཆེན་པོ་ཆགས་བསྡད་ཡོད་རེད། ད་ད་ལྟའི་གི་གནས་སྟངས་འདི་བསམ་བློ་བཏང་བ་ཡིན་པ་ཡིན་ན་དེའི་སྟེང་ལ་ཡ་ལྷོད་ཡངས་ཤུགས་ཆེན་པོ་ཞིག་ཨ་ནི་བཏང་ཡོད་པའི་གི་རྣམ་པ་འདྲ་དེ་བྱས་ཡོད་དུས་ཙམ་པ། འདི་གི་ཐོག་ནས་ཨ་ནི་རྒྱ་ནག་རེད། ད་ག་ནང་བཞིན་གྱི་བོད་ནང་ལོགས་ལ་ཡ་ཨ་ནི་ཅིག་མིའི་འཚོ་བ་དང་འབྲེལ་བ་ཡོད་པའི་གི་ཐོག་ནས་དཔལ་འབྱོར་ཤུགས་ཆེན་པོ་ཉམས་ཆག་འགྲོ་བ་འདི་མངོན་གསལ་དོད་པོ་མཐོང་གི་འདུག་ཕྱོགས་གཉིས་ནས་བསམ་བློ་བཏང་བ་ཡིན་པ་ཡིན་ན། ད་2017ནས་བྱས་རྒྱ་ནག་གི་བོད་ནང་ལོགས་ལ་ཡ་འབྱོར་འབྲིང་གྲོང་ཚོ་གི་ཨ་ནི་ལས་གཞི་གི་ཐོག་ནས་ཨ་ནི་མཐའ་མཚམས་ཨ་ནི་འབྱོར་འབྲིང་གྲོང་ཚོ་གི་ད་གྲོང་ཚོ་628གི་ཅིག་ཨ་ནི་རྒྱབ་ཡག་གི་འཆར་གཞི་ཅིག་ཡོད་རེད། ད་ད་ལྟའི་ཆ་ལ་ཡ་624ཨ་ནི་བརྒྱབ་ཚར་བའི་གི་རྒྱ་ནག་གཞུང་གི་ཨ་ནི་གཞུང་འབྲེལ་གསར་འགྱུར་ཁང་ལ་ཡ་འདུག་སེ་ཐོན་གྱི་འདུག་དེ་བྱེད་དུས་ཙམ་པ་ལ་ཡ་ད་དེ་ཚོའི་རིགས་འདྲ་བོ་ཡིན་པ་ཡིན་ན་དམིགས་བསལ་གྱི་ད་ད་ལྟ་མཐའ་མཚམས་ས་ཁུལ་གྱི་ཨ་ནི་གྲོང་ཁྱེར་དེ་ཚོའི་ནང་ལོགས་ལ་ཡ་ཨ་ནི་མི་འབོར་སྤོ་ཡ་དེ་ཨ་ནི་ཤུགས་ཆེ་རུ་གཏང་གི་འདི་དང་འབྲེལ་བ་ཡོད་པའི་གི་ཐོག་ནས་ཨ་ནི་རྒྱལ་ནང་རེད། ད་ག་ནང་བཞིན་གྱི་བོད་ཀྱི་ས་ཁུལ་གཞན་པ་ནས་ཨ་ནི་ཅིག་མཐའ་མཚམས་ས་ཁུལ་ཁག་ལ་ཡ་དམིགས་བསལ་གྱི་འཕགས་བོད་ས་མཚམས་དང་འབྲེལ་བ་ཡོད་པའི་གི་མཐའ་མཚམས་ས་ཁུལ་ཁག་ལ་ཡ་ཨ་ནི་མི་འབོར་གྱི་ད་འཕེལ་རྒྱས་གཏང་ཡ་གི་ཆེད་དུ་ཨ་ནི་ཐེམ་ཐོ་ལ་སོགས་པ་དང་ཨ་ནི་ཅིག་སྐྱོབ་གསོ་དང་འདི་འདྲའི་མང་པོ་ཞེ་པོ་ཅིག་གི་སྟེང་དུ་སྤྲད་པའི་གི་ཐོག་ནས་ཨ་ནི་མི་འབོར་སྤོ་བཤུད་བྱེད་ཡ་གི་འདི་གི་གནད་དོན་དང་ད་ལྟའི་གི་འདི་དང་འབྲེལ་བ་ཡོད་རེད་བསམ་གྱི་འདུག་གསུམ་པ་དེ་ཆ་བཞག་པ་ཡིན་པ་ཡིན་ན། ད་ད་ལྟའི་ཆ་ལ་ཡ་ད་རྒྱ་ནག་དེ་ཨ་ནི་ཅིག་འཛམ་གླིང་གི་ཨ་ནི་རྒྱལ་སྤྱིའི་གི་ཨ་ནི་སྡིངས་ཆའི་ནང་ལོགས་ལ་ཡ་འཇམ་མདོག་གི་ཨ་ནི་གནས་བབ་དེ་ཧ་ཅང་གི་ཨ་ནི་ཞན་པ་ཡོད་པ་ལ་ཡ་འདི་ཡར་རྒྱས་བཏང་ཡ་གི་ཆེད་དུ་ཨ་ནི་རྒྱ་ནག་ནང་ལོགས་ལ་ཡ་འགྲོ་སྐྱོད་ཀྱི་རང་དབང་ཡོད་པའི་གི་རྣམ་པའི་གི་ཐོག་ནས་ཨ་ནི་ཅིག་རྒྱ་ནག་གི་ཕྱི་ལ་ཡ་ཁྱབ་བསྒྲགས་དེ་འདྲས་འདྲ་བོ་ཞིག་བཏང་བ་རེད་མ་གཏོགས་ཅིག་གི་འདི་རྒྱ་ནག་གཞུང་འབྲེལ་རང་གི་ཁྱབ་བསྒྲགས་ཅིག་རེད། ཡིན་ནའི་དོན་དམ་པའི་ཐོག་ལ་ཡ་གནས་སྟངས་ག་འདྲས་ཆགས་ཡོད་རེད། འདི་ལག་བསྟར་བྱེད་ཀྱི་ཡོད་རེད་ལབ་ཡ་དེ་ད་ལྟ་ང་ཚོས་བཤད་ཚོད་ཐིག་གི་ཡོད་མ་རེད་ལ། ཨ་ནི་འདིའི་ཐོག་ལ་ཡ་ཨ་ནི་ཉམས་ཞིབ་བྱེད་ཡ་དང་ཨ་ནི་ཡང་ཅིག་གནས་ཚུལ་དེ་ཁུངས་ལྡན་ཡིན་མིན་གྱི་ཨ་ནི་ཐོག་ལ་ཡ་རྒྱ་ནག་གཞུང་གིས་ཨ་ནི་ང་ཚོ་ཐེ་བྱུས་བྱེད་བཅུག་གི་མེད་དུས་ཙམ་པ་ལ་ཡ་ཨ་ནི་རྒྱ་ནག་གཞུང་གིས་བཤད་པ་དེ་ག་ཚོད་བདེན་པ་ཡིན་མིན་ཐོག་ལ་ཡ་ང་ཚོ་ཐེ་ཚོམ་ཤུགས་ཆེན་པོ་ཅིག་ཟ་གི་ཡོད་རེད་ལ། ལགས་ལགས་སོ། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་འབུམ་རམས་པ་ཚེ་དབང་རྡོ་རྗེ་ལགས་ང་ཚོའི་དེ་དགོངས་ཚུལ་གསུངས་གནང་བར་ཐུགས་རྗེ་གནང་ཞུ་གི་ཡིན། ལགས་ལགས་སོ། ཐུགས་རྗེ་ཆེ། ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་རིག་འཛིན་ཆོས་སྒྲོན་ཡིན། རྣམ་པ་ཚོས་ང་ཚོའི་དམིགས་བསལ་ཆེད་སྒྲིག་གི་ལེ་ཚན་འདི་གསན་པར་ཐུགས་རྗེ་གནང་། གླེང་མོལ་གྱི་ལེ་ཚན་ནང་། བློ་བཟང་ཆོས་ལྡན་ལགས་ཀྱིས་རྐང་རྩེད་སྤོ་ལོའི་སློབ་སྟོན་པ་དང་རྩེད་འགྲན་པ་རྣམས་ལ་དམིགས་ཏེ་བྲིས་པའི་རྐང་རྩེད་སྤོ་ལོ་ནི་ཡིད་དུ་འོང་བའི་རྩེད་འགྲན་ཞིག་རེད་ཅེས་པའི་དེབ་དེ་ནི། བཙན་བྱོལ་སྤྱི་ཚོགས་ནང་བོད་མི་ཞིག་གིས་རྐང་རྩེད་སྤོ་ལོའི་སྐོར་དཔེ་དེབ་བྲིས་པ་ཐོག་མ་ཆགས་ཀྱི་ཡོད། འདི་གའི་གསར་འགོད་པ་བསྟན་འཛིན་བདེ་སྐྱིད་ལགས་ཀྱིས་ཁོང་གི་རྐང་རྩེད་སྤོ་ལོའི་དེབ་དེའི་ནང་དོན་སྐོར་གླེང་མོལ་ཞུས་པ་ཞིག་གསན་གནང་རོགས་གནང་། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་བལ་ཡུལ་ནང་གནས་སྡོད་བློ་བཟང་ཆོས་དར་ལགས་ཀྱིས་རྐང་རྩེད་སྤོ་ལོའི་སློབ་སྟོན་པ་དང་ད་ག་ནང་བཞིན་རྩེད་འགྲན་པ་རེད། ཡང་སྤྱི་ཡོངས་ནས་རྐང་རྩེད་སྤོ་ལོ་ལ་དགའ་མོས་གནང་མཁན་རྣམས་ལ་དམིགས་ཏེ། Football the Beautiful Game ཞེས་པའི་རྐང་རྩེད་སྤོ་ལོ་ནི་ཡིད་དུ་འོང་བའི་རྩེད་འགྲན་ཞིག་རེད་ཅེས་པའི་དཔེ་དེབ་ཅིག་དེ་འདྲས་བྲིས་གནང་འདུག་ཨ་ནི་ང་ཚོ་བློ་བཟང་ཆོས་དར་ལགས་ལྷན་དུ་བཙན་བྱོལ་སྤྱི་ཚོགས་ནང་བོད་མི་ཞིག་གིས་རྐང་རྩེད་སྤོ་ལོའི་སྐོར་དཔེ་དེབ་བྲིས་པ་ཐོག་མ་དེ་ཆགས་ཀྱི་ཡོད་པའི་སྐོར་དང་། ད་ག་ནང་བཞིན་སྤྱི་ཡོངས་ནས་ཅིག་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་བོད་མི་ཚོས་ཀྱི་རྐང་རྩེད་སྤོ་ལོའི་རྩེད་མོ་འདི་ལ་དགའ་མོས་ག་ཚོད་གནང་གི་ཡོད་པའི་ཐད་གླེང་མོལ་ཞུ་ཡས་ཡིན། ད་རིང་ང་ཚོ་ལེ་ཚན་ནང་བློ་བཟང་ཆོས་དར་ལགས་ཕེབས་པར་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུས་པ་དང་། ངའི་གི་དྲི་བ་དང་པོ་འདི་ད་ག་རང་ཆགས་བསྡད་ཀྱི་འདུག་ད་ལྟ་ཁྱེད་རང་གི་དཔེ་དེབ་བྲིས་ཡས་འདི་པར་སྐྲུན་ད་པར་གཞི་ཐེངས་མ་གཉིས་པ་འདི་ཆགས་བསྡད་ཀྱི་འདུག་ཐོག་མ་འདི་ཕྱི་ལོ་2008ལོ་ད་ལོ་15གི་གོང་ལ་བྲིས་གནང་ཤག་ཐོག་མར་ང་ཚོ་གསན་མཁན་རྣམ་པ་ཚོའི་ཆེད་དུ་དཔེ་དེབ་འདིའི་གི་ནང་དོན་ཅིག་ཡོད་རེད་བ། འདི་ང་ཚོ་ཐུང་ཐུང་ཞིག་ངོ་སྤྲོད་གནང་དང་། ལགས་ཐུགས་རྗེ་གནང་། ད་ངེད་ཀྱི་རྐང་རྩེད་སྤོ་ལོའི་སྐོར་ལ་དེབ་དེ་ཐོག་མ་དེ་ལོ་2008ལ་བྲིས་པ་ཡིན་ལ། ད་འདི་ནང་དོན་འདི་ང་ནས་ད་འདི་རྩེད་མོ་རྩེ་མཁན་གྱི་ཆེད་དུ་ང་ཚོའི་སློབ་གྲྭ་ལ་ཡོད་པའི་སློབ་ཚན་གཞན་པ་ལ་ང་ཚོ་ཀློག་དེབ་དེ་འདྲ་ཡོད་རེད་ལ། ད་འདྲ་བོ་གཅིག་པ་གཅིག་རྐྱང་ཡིན་ལ། ད་ང་ཚོ་སའེན་སི་སྦྱང་མཁན་དེ་ཚོ་ཚན་རིག་ལ་ག་རེ་ག་རེ་དགོས་འདུག་ལབ་ན་རྐང་རྩེད་སྤོ་ལོའི་རྩེ་མཁན་ཅིག་གི་ཆེད་དུ་ག་རེ་ག་རེ་དགོས་རེད། འདི་ཚང་མ་གང་ཐུབ་ཐུབ་དེ་ཤོག་ལྷེ་ཁག་213ཅིག་ཡོད། འདི་བུ་ལ་འཚོལ་ཡས་ཀྱི་ཐབས་ཤེས་བཏང་ཡོད་ལ། ད་འདི་བུ་ལ་ད་བྲིས་སྟངས་འདི་པི་རི་ཛེན་ཊེ་ཤན་འདི་ཞུ་བ་རེད་ཅེ་ཡིན་ན། དེབ་འདི་simple to complex འགྲོ་གི་ཡོད་ལ། པེ་ཇི་ནམ་བར་དང་པོ་དེ་བ་ནི་མི་སུ་ར་ཅེ་ཀློག་ར་ཅེ་ནི་དཔེ་སིམ་པལ་ཅེ་how to kick བོལ་ཐོག་མ་བོལ་ལ་རྡུང་རྒྱག་ག་འདྲ་ཞུ་གི་ཡིན་པ། དེ་ནི་མར་འགོ་བཙུགས་ཡོད་ལ། དེ་ནི་མར་པེ་ཇི་མར་མར་མར་འགྲོ་སོང་ན་དེ་ནི་གཏིང་ཟབ་རུ་ཟབ་རུ་དང་དེ་ནི་མི་11 11ག་འདྲ་བརྩི་གི་ཡིན་པས། དེ་ནི་སྦྱོང་བརྡར་ག་འདྲ་བྱེད་ཀྱི་ཡིན་པས། ཊེ་ནིང་དེ་ཚོ་ག་འདྲ་བྱེད་ཀྱི་ཡིན་པས། དེ་ནས་དེ་གོ་ལ་རི་ཌིང་དང་གེམ་ལབ་ཡ་ཅིག་ཡོད་ལ། དེ་ནས་ང་ཚོ་ཀོམ་པི་ཊི་ཊིབ་ཊུར་ན་མེན་ཊི་རྩེད་དུས་ག་ལ་ང་ཚོ་གི་སོ་སོ་ཡི་ཁ་གཏད་དེ་གི་གེམ་དེ་ག་འདྲས་སེ་རིཌ་བྱེད་ཀྱི་ཡིན་པས། འོ་དེ་འདྲས་འདྲ་བོ་ཅིག་ཡིན་ལ། ལའོ། ཨ་ནི་ད་ལྟ་2008ལོ་ལ་དཔེ་དེབ་དེ་ཐོག་མར་དེ་འདྲས་པར་སྐྲུན་གནང་བཞག་དེ་སྐབས་དེ་དུས་ཀྱི་དཔེ་དེབ་འདི་དང་ད་ལྟ་ཕྱི་ལོ་2023ལོ་པར་སྐྲུན་བྱས་པའི་དཔེ་དེབ་འདི་གི་ནང་དོན་ནང་ལོགས་ལ་ཁྱད་དམིགས་བསལ་ཅིག་ཁྱད་པར་འགྲོ་གི་ཡོད་ན། འདི་དཔེ་དེབ་འདི་རྐང་རྩེད་སྤོ་ལོ་ལ་དངོས་ཡོད་ཀྱི་དབྱིངས་ཡོད་མཁན་རང་ལ་དམིགས་པ་ཡིན་ན། ད་ལྟ་2008དེ་ཕར་སི་ཊི་ཨེ་ཌི་ཤན་བྱས། ད་ལྟ་2023དེ་སེ་ཀེན་ཌི་ཨེ་ཌི་ཤན་བྱས། ནང་དོན་དེ་ཚོ་ཁྱད་པར་ཅི་མེད་རང་འཇགས་ཡིན་ལ། ད་དེ་ཤོག་གུ་དེ་ཚོ་ཡར་རྒྱས་བཏང་ཡོད། ཨ་ནི་ཀ་བར་པེ་ཇི་ཌི་ཛའིན་གསར་པ་ཡིན་ལ། སློབ་དེབ་དེ་ད་སུའི་ཆེད་དུ་རེད་ཞུ་བ་རེད་ཅེ་ན། འདི་རྐང་རྩེད་སྤོ་ལོ་དགའ་བོ་ཡོད་མཁན་ཚང་མ་གི་ཆེད་དུ་ཡིན་ལ། རྐང་རྩེད་སྤོ་ལོ་དགའ་བོ་ཡོད་ན་འདི་དེབ་འདི་ཀློག་ནས་ག་ལ་གང་འཚམ་ཅིག་ཕན་ཐོགས་ཀྱི་ཡོད་བསམ་གྱི་ང་རང་རེ་བ་ཡོད་ལ། ལའོ། ད་ད་ལྟ་བློ་བཟང་ཆོས་དར་ལགས་བལ་ཡུལ་ནང་གནས་བཞུགས་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་བལ་ཡུལ་ནང་ལོགས་ལ་ཡོད་པའི་གི་ཅིག་བལ་ཡུལ་གྱི་རྐང་རྩེད་སྤོ་ལོའི་རུ་ཁག་རེད། ད་ག་ནང་བཞིན་སྟག་རྩེ་རུ་ཁག་དེ་ནས་ཅིག་ས་གནས་བལ་ཡུལ་གཞོན་ནུ་ལྷན་ཚོགས་ཀྱི་རྐང་རྩེད་སྤོ་ལོའི་རུ་ཁག་གི་སློབ་སྟོན་པ་ད་དབྱིན་སྐད་ཐོག་ནས་ཀོ་ཆི་གནང་གི་འདུག་ཨ་ནི་ཁྱེད་རང་སྒེར་ལ་ཅིག་རྐང་རྩེད་སྤོ་ལོ་ལ་དབྱིངས་འདི་ཐོག་མར་ག་དུས་བྱུང་ཡིན་ན། དང་པོ་དེ་ཝོལ་ཀབ་ངའི་གི་མི་ཚེ་ལ་1986 ལ་ཅིག་ལྟ་ཡིན་བསམ། དེ་ནས་90བྱས། དེ་ནས་མེ་ར་ཌོ་ན་དེ་ཚོ་དར་བའི་སྐབས་དེ་བ་ལ་རེད་ལ། སྐབས་དེ་ཤེད་ན་ད་འཛམ་བུ་གླིང་ལ་ཁོ་རང་གི་གཟིགས་མང་པོ་བླངས་རོགས་ལ། ང་ཚོ་ཕེན་ཆགས་འགྲོ་འདུག་ལ། འདི་འདྲ་བྱས་ཙང་ང་ཚོ་སྤོ་ལོ་རྩེ། སློབ་གྲྭ་ལ་ཡང་ང་ཚོ་རྩེད་མོ་མང་པོ་ཡོད་རེད་དེ། སློབ་གྲྭ་སྐབས་ལ་ང་རང་རྩེད་མོ་ཕལ་ཆེར་ཚང་མ་འགྲོ་བ་ཚོ་ལ་མཉམ་ཞུགས་བྱེད་ཀྱི་ཡོད། ཡིན་ནའི་མང་བ་འདི་རྐང་རྩེད་སྤོ་ལོ་ལ་ཤོར་འགྲོ་གི་འདུག་ལ། ད་ལྟ་བློ་བཟང་ལགས་སྐབས་ད་ཕྱི་ལོ་1980འི་ནང་ལོགས་ལ་ཅིག་རྐང་རྩེད་སྤོ་ལོ་ལ་རྩེ་ཡ་འགོ་བཙུགས་པ་དང་དབྱིངས་སླེབས་པ་ཅིག་ངོ་སྤྲོད་གནང་སོང་། ད་ད་ལྟ་བཙན་བྱོལ་བོད་མིའི་གི་སྤྱི་ཚོགས་ནང་ལ་ཅིག་གཟིགས་པ་ཡིན་ན་རྐང་རྩེད་སྤོ་ལོ་དེ་ལ་དབྱིངས་དངོས་ཡོད་ལག་ཡོད་ཀྱི་ད་མང་པོ་སླེབས་པ་དང་། ད་ག་ནང་བཞིན་ཅིག་བོད་མི་མང་པོ་ཅིག་གིས་ད་ང་ཚོ་བཙན་བྱོལ་བོད་མིའི་ནང་ལོགས་ལ་ད་རྐང་རྩེད་སྤོ་ལོའི་གི་འགྲན་རྩེད་གཙོ་བོ་གཅིག་དེ་ད་རྒྱལ་ཡུམ་ཆེན་མོའི་དྲན་རྟེན་རྐང་རྩེད་སྤོ་ལོ་དེ་ཆགས་བསྡད་ཀྱི་ཡོད་རེད། དབྱིངས་ཅིག་སླེབས་ཡོད་རེད། ད་ལྟའི་ཆ་ལ་བོད་པའི་བཙན་བྱོལ་ནང་ལོགས་ལ་བོད་པའི་གི་རྐང་རྩེད་སྤོ་ལོའི་ཐོག་ལ་དབྱིངས་འདི་ལ་ཅིག་དབྱིངས་ཀྱི་གནས་བབ་འདི་ག་འདྲ་ཅིག་གཟིགས་འདུག་ད་སྔོན་མ་ང་ཚོ་སྐབས་དང་ད་ལྟ་བསྡུར་ན་ས་དང་གནམ་ཁྱད་པར་འགྲོ་ཚར་རེད་ལ། སྔོན་མ་ད་ང་ཚོ་གི་ད་དུས་རབས་གཉིས་ཀྱི་རྩེད་མོ་རྩེ་མཁན་དེ་ཚོ་མཐོང་རྒྱུ་འགྲོ་གི་རེད་བ་ལ། སྔོན་མ་ང་ཚོ་སྐབས་དེ་བ་ལས་ན། ཞེ་དྲག་དེ་འདྲ་ཧ་ལས་དེ་འདྲ་ཡོད་མ་རེད། ད་ང་ཚོ་ཅིག་པེ་ཤན་དང་ཨིན་ཊ་རེ་སི་དེ་ཞེ་པོ་ཤུགས་ཆེན་པོ་བྱས་ཡིན་ན་ཅིག་ཁྲིམས་དང་དུག་ལོག་གོན་སྟངས་དང་ཧང་གོ་འཁྱེར་སྟངས་དང་དེ་ཚོ་དེ་ད་ལྟ་འདྲ་བོ་ཡོད་མ་རེད་ལ། ད་དེང་སང་དབྱིངས་དེ་དཔེ་ཤུགས་ཆེན་པོ་ཆགས་རྗེས་ད་རྩེད་སྟངས་དང་ང་ཚོ་ཕུཊ་བོལ་ལ་ང་ཚོ་སི་ཊེ་ཊི་ཇི་ཊེག་ཊིག་སི་ལབ་ནས་དེང་སང་གི་གཞོན་སྐྱེས་དེ་ཚོ་སྔོན་མ་ལས་རྦད་ཁོ་རང་ཡར་རྒྱས་འགྲོ་བསྡད་པའི་ང་ཚོ་མཐོང་གི་འདུག་ལ། དེ་འདྲ་ལེ་ཊེ་སི་GCMཡིན་ན་རེད། ལོ་སྔོན་མ་2022ཀྱི་སྤོན་ཊ་གི་GCMཡིན་ན་རེད། དེ་ལ་སྐབས་ཐོག་ཐད་ཀར་གྱི་ལྟ་ཡའི་གོ་སྐབས་རག་དུས་ག་ལ་འདི་ཧ་ལས་མཆོང་རྒྱག་ཆེན་པོ་ཅིག་བརྒྱབ་ཤག་བསམ་གྱི་ང་རང་མཐོང་སོང་ལ། ལགས། ད་ལྟ་གླེང་མོལ་འདི་མ་ཞུས་གོང་ལ་བློ་བཟང་ཆོས་དར་ལགས་ཀྱིས་ཁྱེད་རང་ཅིག་ད་ལྟ་སྟག་རྩེ་རུ་ཁག་རེད། དེ་འདྲའི་གི་རུ་ཁག་ནང་ལོགས་ལ་སློབ་སྟོན་པའི་གི་ད་ལས་གནས་ཅིག་ཞུས་ཤག་ཡིན་ནའི་ཁྱེད་རང་ད་ད་ལྟ་བཙན་བྱོལ་བོད་མིའི་ནང་ལོགས་ལ་སྙན་གྲགས་ཆེ་བའི་གི་རྒྱལ་ཡུམ་ཆེན་མོའི་རྩེད་འགྲན་ནང་ལོགས་ལ་མཉམ་ཞུགས་གནང་མྱོང་མེད་གསུང་གི་འདུག་ཨ་ནི་འདི་མ་བྱུང་བའི་རྒྱུ་མཚན་ག་རེ་རེད། ཨ་ནི་ཁྱེད་རང་ལ་ཡང་ཅིག་གོ་སྐབས་འདི་འདྲས་ཅིག་མ་རག་ཡ་གི་ད་དགོས་པ་འདྲ་བོ་ཅིག་ཡོད་ན། དགོས་པ་དེ་ཆེན་པོ་ཡོད་ལ། ད་GCMལབ་ཡ་དེ་ད་ང་ཚོ་བོད་པ་ཡི་ཆེད་དུ་ཝོལ་ཀབ་འདྲ་བོ་རེད་ལ། མི་སྣ་མི་སྣ་ཆེད་དུ་རྩེད་མཁན་དྲུག་རེ་བ་ཚང་མ་ཡིན། སྔོན་མ་ང་རང་རྣམ་རྒྱལ་སློབ་གྲྭ་གི་སི་ཀུལ་ཕུཊ་བོལ་ཊིམ་གྱི་ཀེབ་ཊེན་ཡིན་དུས་ང་ཚོ་GCMརྩེད་མཁན་ཞེ་པོ་དྲུག་གི་ཡིན་ནའི་སློབ་གྲྭ་ནས་ཉིན་མོ་15་20དེ་འདྲ་དགོངས་པ་སྤྲད་ཀྱི་མ་རེད། དགོངས་པ་སྤྲད་པ་རེད་ཟེར་ནས་GCMའགྲོ་སོང་ཆེན་པོ་ཡོད་རེད་ལ། འདི་ནི་མ་དགོངས་པ་རག་གི་མ་རེད། ད་ཅིག་འཛིན་གྲྭ་12བར་དུ་རྣམ་རྒྱལ་སློབ་གྲྭ་ལ་འདི་འདྲའི་ལྷག་སོང་ལ། འཛིན་གྲྭ་12རྗེས་ལ་ཐད་ཀར་ང་གོ་ལེར་ལ་འདི་ཕི་ཛི་ཀལ་ཨེ་ཇུ་ཀེ་ཤན་གྱི་འདི་ཡུ་ནི་ཝར་སི་ཊི་འདི་ལ་ཇོིན་བྱས་ཡིན་པ་ལ། དེ་ཇོིན་བྱེད་དུས་ད་ང་ཚོ་བོད་པ་ཕྲུ་གུ་ལྔ་དྲུག་ཅིག་ང་ཚོ་ཊིམ་གཅིག་བཟོས། དེ་ནས་ཡང་མིན་ན་ང་ཚོ་ཊིམ་གཞན་པ་དེ་འདྲ་པོ་ལ་འཛུལ་དེ་འདྲ་གཅིག་བྱས། ཡང་ནི་ཡང་འགའ་ཤས་ཅིག་ལ་ང་ཚོ་ཊིམ་འགའ་ཤས་ཀྱི་སྐད་བཏང་ང་ཚོ་འཛུལ་ཡས་བྱས་བྱས་ང་ཚོ་དེ་དུས་རེ་ཇི་སི་ཊར་ལ་དགོངས་པ་ཞུ་དགོས་རེད་ལ། ཡང་དགོངས་པ་ཞུས་ཡིན་པ་ལ། ང་ཚོ་GCMརྩེད་ག་འགྲོ་ཡིན་ལ་དགོངས་པ་ཞུ་དུས་ག་ལ། དགོངས་པ་ནི་དགོངས་པ་རག་མ་སོང་ལ། དགོངས་པ་མ་རག་རྒྱུ་མཚན་དེ་ག་ཡིན་ལ། ང་ཚོ་ཀོ་ལེཇ་དེ་སི་ཊ੍రిག་འདྲ་བོ་ཅིག་ཡོད་རེད་ལ། དེ་ནས་ཨན་རི་ཀོག་ནའི་ཛི་ཊུར་ན་མེན་ཊི་ལ་ང་ཚོས་དགོངས་པ་སྤྲད་ཀྱི་མ་རེད་དེ་འདྲས་ཡང་གསུང་གི་འདུག་ལ། དེ་འདྲའི་ཀོ་ལེཇ་ལ་ཡོད་དུས་ང་ཚོ་དགོངས་པ་རག་མ་སོང་། ཀོ་ལེཇ་ནས་2002ལ་ཐོན་པ་རང་ལ་ཧབ་ཏ་གཅིག་མ་ཆགས་མཁན་ལ་ང་རྣམ་རྒྱལ་སློབ་གྲྭ་ལ་ རྩེད་མོ་དགེ་རྒན་སྐད་བཏང་སོང་ལ། ཨ་ནི་13th་May་ལ་ང་ཀོ་ལེཇ་ནས་ཐོན་པ་རེད། 20th་May་2002་ལ་ང་རྣམ་རྒྱལ་སློབ་གྲྭ་དགེ་རྒན་འགོ་བཙུགས་ཚར་རེད་ལ། དགེ་རྒན་བྱས་ཚར་ན་ང་ཚོ་ཡང་GCM་རྩེ་ག་འགྲོ་ཡས་དེ་འདྲའི་གོ་སྐབས་རག་གི་མི་འདུག་ལ། དགེ་རྒན་མིའི་གླ་ཆ་ཟ་ཚར་ན་ང་ཚོ་ཉི་མ་20་དེ་འདྲའི་དགོངས་པ་རག་གི་མ་རེད། དེ་GCM་ལབ་ན་དེ་ཉི་མ་20་ག་ཅིག་གཅིག་པོ་སྐད་ཆ་མ་རེད། དེ་སྔོན་ལ་ཟླ་བ་གཉིས་གསུམ་preparation་དགོས་རེད་ལ། འདི་ག་ལ་ང་རྩེད་མོ་དགེ་རྒན་ཡིན་དུས་ཞོགས་ཀས་ཆུ་ཚོད་5་ཕྱེད་ཀ་ལ་ང་རང་ལངས་བྱས་སྤུ་གུ་དེ་ཚོ་jogging་ཁྲིད་འདི་བྱེད་དགོས་རེད། འདི་ག་ལ་ང་རང་training་འགྲོ་གི་ལབ་ན་སྟབས་བདེ་བོ་མེད་པ་ཟེར། འདི་འདྲ་བྱས་བྱས་གོ་སྐབས་བརླག་སོང་ལ། འདི་རྗེས་ལ་coach་བྱེད་གོ་སྐབས་ཁ་ཤས་ཤིག་རག་སོང་ལ། ད་རང་རེད་ལ། ལགས་འོང་། ད་ད་ལྟ་ཁྱེད་རང་དེ་འདྲ་རྒྱལ་ཡུམ་ཆེན་མོའི་ནང་ལོགས་ལ་རྩེད་འགྲན་མཉམ་ཞུགས་གནང་ཡས་མེད་པ་འདི་འགྱོད་པ་ཅིག་བྱུང་སོང་གསུང་གི་འདུག་ད་ད་ལྟའི་ཆ་ལ་ཅིག་བོད་པའི་གི་ད་ལོ་ན་ཆུང་བ་རེད་གཞོན་པ་ཚོ་ལ་ཅིག་རྐང་རྩེད་སྤོ་ལོའི་གི་སློབ་སྟོན་པ་གནང་དང་གནང་མུས་ཆགས་ཀྱི་འདུག་དེ་སྔ་དང་ད་ལྟ་བསྡུར་བ་ཡིན་ན་ད་ལྟའི་གི་ད་བོད་པའི་གཞོན་སྐྱེས་ཚོ་ལ་རྐང་རྩེད་སྤོ་ལོའི་ནང་ལོགས་ལ་ཅིག་དངོས་ཡོད་ལག་ཡོད་ཀྱི་ཆེད་ལས་པའི་གི་ངོ་བོའི་ཐོག་ནས་མཉམ་ཞུགས་གནང་ཡ་འདི་ལ་ཡང་དཀའ་ངལ་མང་པོ་ཅིག་གདོང་ལེན་བྱེད་དགོས་ཀྱི་ཡོད་རེད། དཔལ་འབྱོར་གྱི་དཀའ་ངལ་རེད། ཅིག་ད་ནང་མིའི་རྒྱབ་སྐྱོར་རེད། སྤྱི་ཚོགས་ཀྱི་རྒྱབ་སྐྱོར་མང་པོ་ཅིག་ཡོད་རེད། དཀའ་ངལ་གདོང་ལེན་གལ་ཆེན་པོ་ག་རེ་ག་རེ་བྱེད་དགོས་ཀྱི་ཡོད་རེད། འདི་ང་ཚོ་ངོ་སྤྲོད་ཞིག་གནང་དང་། བོད་པའི་སྤྱི་ཚོགས་ནང་ལ་རྐང་རྩེད་སྤོ་ལོ་གཅིག་པོ་མ་རེད་ལ། རྩེད་མོ་ག་རེ་ཡིན་ནའི་འདི་ང་ཚོ་ད་ད་ལྟ་གནས་སྐབས་འདི་ལ་transit་འདྲ་བོ་ཅིག་ལ་ཡོད་རེད་བསམ་གྱི་འདུག་ལ། སྔོན་མ་ང་ཚོ་ཆུང་ཆུང་སྐབས་དེ་ལ་ཕ་མ་གིས་རོབ་རྩེད་མ་རྩེད་རོབ་རྩེད་མ་རྩེད། ཆེན་པོ་ཆགས་ན་ལས་ཀ་རག་གི་མ་རེད། རྐང་རྩེད་སྤོ་ལོ་གི་ལྟོ་སྟེར་གྱི་མ་རེད་ལབ་ཅིག་ང་ཚོ་བཀའ་བཀྱོན་རྐྱང་རྐྱང་ཟ་ཅིག་ཚར་གྱི་ཡོད་རེད་ལ། ད་འདི་གནས་སྟངས་འདི་ད་ད་ལྟ་སླེབས་བྱས་2023་2022་ད་འདི་འདྲའི་སྐབས་དེ་བ་ལ་ཡིན་གྱི་རེད་ལ། ད་འདི་ལོ་གཉིས་གསུམ་སྔོན་དེ་བ་ལ་ཡིན། ཏོག་ཙམ་འགྱུར་བ་འགྲོ་བའི་རྣམ་པ་ཞིག་མཐོང་གི་འདུག་ལ། ཁ་ཅིག་ནས་ཞུ་བ་རེད་ཟེར་ན་དེང་སང་ང་ཚོ་རྒྱལ་ཡུམ་ཆེན་མོ་ལ་ཡང་མཉམ་ཞུགས་བྱེད་དུས་སྐབས་ལ་player་དེ་ཚོ་ཡར་མར་ཉུལ་འདུག་ལ། འདི་ངས་མཐོང་སོང་ལ། སྔོན་མ་གོ་མྱོང་ང་ཚོས་མཐོང་མ་མྱོང་རོགས་ལ། ཨ་ལས་དེ་འདྲས་ཡོད་ན་དེ་འདྲས་འགྱུར་བ་འགྲོ་འདུག་ཨ་བསམ་ཡས་ཅིག་འགྲོ་ཚོར་བ་ཅིག་སླེབས་སོང་། ད་ཁ་སང་2022་དང་2023་ལ་ད་ང་རང་རང་མིག་གིས་མཐོང་player་འགའ་ཤས་མཉམ་པོ་ང་རང་ཡང་སྐད་ཆ་བཤད་བྱེད་དུས་སྐབས་ལ། གོང་ཚད་མ་འགྲིག་ཅིང་team་གཞན་པ་ལ་ཤོར་འགྲོ་མཁན་དེ་འདྲས་ང་རང་གི་ཉམས་མྱོང་ཡོད་ལ། འདི་ཞུ་དུས་སྐབས་ལ་ང་ཚོ་གི་གནས་བབ་འདི་རྐང་རྩེད་སྤོ་ལོ་རྩེད་བྱས་player་རྩེད་མོ་རྩེ་མཁན་ཁ་ཤས་ཅིག་གིས་དངུལ་ཡག་པོ་བསགས་ཀྱི་འདུག་ལབ་བྱས་ང་ཚོ་གིས་འདི་ཁས་ལེན་བྱེད་ཐུབ་ཀྱི་འདུག་ལ། ད་གཞན་པ་གཞན་མ་ཞིག་རྐང་རྩེད་སྤོ་ལོ་རྩེད་དུས་སྐབས་ལ་རྩེད་མོ་ཡག་པོ་རྩེ་གི་འདུག་ན་ནི་དངུལ་ཚུར་བསགས་ཡ་ཡོད་རེད་རོ་ཡ། ད་རྐང་རྩེད་སྤོ་ལོ་ཞེ་དྲག་ཡག་པོ་རྩེ་ཤེས་ཀྱི་མི་འདུག་ན་ནི་དངུལ་སྤྲད་ཀྱི་མ་རེད། ཡིན་ནའི་ཁྱོད་རང་ཏག་ཏག་ཅིག་རྩེ་གི་འདུག་ན་team་སྦུག་ལ་ཚུད་ཀྱི་རེད། ཡིན་ནའི་འགྲོ་སོང་100%་འགྲོ་གི་རེད་ལ། སོ་སོ་གི་bargain་ནས་pocket money་དེ་ཚོ་མ་འཁྱེར་རང་འཁྱེར་རེད་ལ། ད་དེང་སང་ཡག་པོ་ཅིག་ལ་ང་ཚོ་བོད་པ་སྤྱི་ཚོགས་ནང་ལ་སྦྱིན་བདག་ཐོན་ཡས་དེ་འདྲས་དང་། རྒྱལ་ཡུམ་ཆེན་མོ་ལ་ད་ང་ཚོ་ནེ་པཱལ་ལ་ཡིན་ན་ནེ་པཱལ་ལ་ཡོད་པའི་ཚོང་པ་དེ་འདྲས་དང་གྲོགས་པོ་དང་དེ་ཚོ་གིས་རྒྱབ་སྐྱོར་ཡག་པོ་གནང་གི་འདུག་ལ། ད་ག་ནང་བཞིན་ཟླ་བ་ཁ་ཤས་སྔོན་ལ་ངས་གོ་སྣང་ལ་རྡ་རམ་ས་ལ་ཡིན་ནའི་སྦྱིན་བདག་དཔེ་ཡག་པོ་འདུག་ཨ་ནི་ལ་དྭགས་ཡིན་ནའི་སྦྱིན་བདག་འདུག་ཁོང་ཚོ་ཚང་མ་ལ་སྦྱིན་བདག་ཞེ་དྲག་འདུག་ལ། འདི་ལབ་དུས་སྐབས་ལ་འདི་ང་ཚོ་མི་གཅིག་གཉིས་སྒེར་གྱི་རྐང་རྩེད་སྤོ་ལོ་ལ་འདི་ག་རེ་ཞུ་དགོས་འདི་interest་སླེབས་བྱས་མ་རེད་དེ། སྤྱི་ཚོགས་གང་ཚང་གི་འདི་རྐང་རྩེད་སྤོ་ལོ་འདི་ལྟ་ནས་སྐྱིད་པོ་ཡོད། འགྲོ་སོང་བཏང་ནས་གྱོང་མེད་བཟོས་ལ་འདི་འདྲའི་ཚོར་བ་ཡོད་མཁན་མི་མང་པོ་ཞིག་ཡ་ཡོང་གི་འདུག་ལ། ད་འདི་གི་ད་ལྟ་ཏོག་ཙམ་ཡག་པོ་འདྲ་བོ་ཞིག་མཐོང་གི་འདུག་ལ། ལའོ། ད་ད་ལྟ་བློ་བཟང་ལགས་ཀྱིས་ངོ་སྤྲོད་གནང་ཡ་འདིའི་ནང་ལོགས་ལ་ཅིག་ད་བཙན་བྱོལ་ནང་ལོགས་ལ་ཡོད་པའི་གི་ཅིག་སྒེར་གྱི་ད་སྦྱིན་བདག་ལྷག་པར་དུ་དཔལ་འབྱོར་གྱི་རོགས་སྐྱོར་བྱས་ཏེ་གལ་ཆེན་པོ་ཅིག་ཡོད་པ་གསུང་གི་འདུག་ཨ་ནི་ད་ནམ་རྒྱུན་ཡིན་ན་ཅིག་བོད་པའི་གི་ནང་མིའི་ནང་ལོགས་ལ་ཅིག་སོ་སོའི་བུ་ཕྲུག་འདི་ད་ཅིག་རྩེད་མོ་ནང་ལོགས་ལ་མི་ཚེའི་མདུན་ལམ་འཚོལ་རེད། ད་ག་ནང་བཞིན་གཞས་པ་གཞས་མ་ཆགས་ཡ་གི་མི་ཚེའི་མདུན་ལམ་འདི་ཅིག་དུས་ཚོད་འཕྲོ་བརླག་མ་གཞི་དངོས་ཡོད་ཀྱི་ཆེད་ལས་ཅིག་ལ་ངོས་འཛིན་བྱེད་ཀྱི་མེད་པ་གི་རྣམ་འགྱུར་ཅིག་མཐོང་ཡ་ཡོད་རེད། ད་ལྟའི་ཆ་ལ་ཕ་མ་དང་སྤུན་ཀྱག་དང་ལྷག་པར་དུ་སོ་སོའི་ཉེ་འཁོར་ཡོད་པའི་གྲོགས་པོ་གྲོགས་མོ་ཚོའི་གི་རྒྱབ་སྐྱོར་གྱི་རྣམ་འགྱུར་འདི་ལ་འགྱུར་བ་ཅིག་ཕྱིན་ཡོད་ན། ད་སྔོན་མ་བརྩིས་སོང་ན་དུས་ཚོད་འགྱུར་བ་འགྲོ་དང་མི་ཚང་མའི་བསམ་བློ་གཏོང་སྟངས་འགྱུར་བ་ཞུགས་འགྲོ་ཚར་རེད་ལ། ཆུང་ཆུང་སྒང་ལ་རྩེད་མོ་མ་རྩེ་ལབ་ཡ་དེ་ག་རེ་ཡིན་ན་ག་རེ་ཡིན་ན་རྩེད་མོ་རྩེ་ན་ནི་འཕྲོད་བསྟེན་ལ་ཕན་ཐོགས་ཀྱི་རེད། ཡིན་ནའི་ཕ་མ་དེ་ཚོ་support་ཁྱོན་ནས་བྱེད་ཀྱི་མི་འདུག་ག་རེ་ཡིན་ན་བསམ་དུས་སྒང་ལ་ད་ལ་ང་ཚོ་སྤྱི་ཚོགས་ལ་རྩེད་མོ་རྩེ་བྱས་དངུལ་བསགས་མཁན་ཞེ་དྲག་གི་དཀོན་པོ་རེད་བ་ལ། དེ་ཨིན་ཇི་སྐད་དུ་མ་སོང་ན་professionalism་ལབ་ཡ་དེ་ཆགས་ཡོད་མ་རེད་བ་ལ། རྩེད་མོ་ཅིག་རྩེ་ཚར་ན་འགྲོ་སོང་རྐྱང་རྐྱང་རེད། ཇར་སི་ཅིག་ཉོ་དགོས་རེད། football boot་ཅིག་ཉོ་དགོས་རེད། football boot་དེ་དེ་རིང་རག་གི་ཡོད་སང་ཉིན་རག་གི་ཡོད་ཧ་གོ་ཡོད་མ་རེད། football boot་དེ་གོང་ཆེན་པོ་ཡོད་རེད། དེ་ནས་ball་ཉོ་དགོས་རེད། ball་བརླག་གི་རེད། ཞིང་ཁ་ལ་འགྲོ་གི་རེད། མི་གི་ཞེ་གོ་ལ་འཁྱེར་གི་རེད། ད་མི་ནི་རྙོག་དྲ་མང་པོ་ཡོད་དུས་ག་ལ་ཨ་ནི་at the end of the day་ཚུར་རག་ཡ་ཁེ་གོ་ཞིག་མེད་དུས་ག་ལ་ཕ་མ་དེ་ཚོ་གི་བརྩེ་བ་གི་ རྐང་རྩེད་སྤོ་ལོ་མ་རྩེ་སློབ་སྦྱོང་བྱེད་སློབ་སྦྱོང་བྱེད་ལབ་ཙང་ང་ཚོ་ཕ་མ་དེ་ཚོ་ད་དུས་རབས་སྔོན་མ་གི་མི་རེད་བ་ལ། འདི་སྐབས་ལ་ནི་སོ་སོ་བུ་ཕྲུག་སོ་སོ་བུ་ཕྲུག་དེ་ཚོ་ནི་ཉི་མ་གཅིག་ལས་ཀ་མེད་ནས་ལྷག་ཡོང་། ཡ་མེད་མ་མེད་ལྷག་ཡོང་ཅིག་བརྩེ་བ་ཡོད་ཡིན་ས་རེད་བ་ལ། དེ་ད་ལྟ་བསམ་བཏང་དུས། ད་ད་ལྟ་དུས་ཚོད་ཅིག་མཆོང་རྒྱག་རྒྱག་བྱས། བུ་ཕྲུག་ཅིག་གིས་རྩེད་མོ་རྩེ་བྱས། རྐང་རྩེད་སྤོ་ལོ་རྩེ་བྱས་ཁོའི་ཧབ་ཏ་གཉིས་སུ་ལ་འབུམ་1་འབུམ་2་60,000་དེ་འདྲ་བསགས་ཀྱི་འདུག་ན། ད་ཕ་མ་གིས་བསམ་བློ་བཏང་ན་འགྱུར་བ་འགྲོ་གི་རེད་དེ་ནས་བསམ་གྱི་འདུག་ལ། ད་གཞུག་མ་ཉི་མ་གཅིག་ང་ཚོ་བོད་པ་སྤྱི་ཚོགས་ནང་ལ། ད་ང་འདི་དཔེ་ལྟ་ངན་འགྲོ་གི་འདུག་ལ། ཉི་མ་ཡིན་ན་ཁྱོད་རང་ལས་ཀ་ག་རེ་བྱེད་ཀྱི་ཡོད་ལབ་ཅིག་དྲི་བ་སླེབས་དུས་ལ་ཡང་མིན་ན་ང་དགེ་རྒན་བྱེད་ཀྱི་ཡོད་ལབ་དགོས་རེད། ཡང་མིན་ན་ང་ཚོང་ཁང་ཡོད་ལབ་དགོས་རེད། ཡང་མིན་ན་ང་འདི་ནས་ཉི་མ་གཅིག་ད་ཁྱོད་རང་ལས་ཀ་ག་རེ་བྱེད་ཀྱི་ཡོད་ལབ་ན། I'm a footballer. ང་རྐང་རྩེད་སྤོ་ལོ་རྩེ་གི་ཡོད་ལབ་ཅིག་proudly འདི་དུས་ཚོད་ཅིག་ཤར་ན་བསམ་བྱུང་ང་སྒུག་བསྡད་ཡོད་ལ། ལའོ། ད་ད་ལྟ་ང་ཚོ་རྐང་རྩེད་སྤོ་ལོའི་གི་སྐོར་བཀའ་མོལ་ཞུ་དུས་ཁྱེད་རང་གིས་ད་ལྟ་ད་ལྷག་པར་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལོགས་ལ་རྐང་རྩེད་སྤོ་ལོའི་སྐོར་ལ་ད་བསླབ་གཞི་དང་འབྲེལ་བ་ཡོད་པའི་གི་དེ་འདྲའི་དཔེ་དེབ་བྲིས་མཁན་ཕལ་ཆེར་ཐོག་མ་དེ་ཆགས་བསྡད་ཀྱི་འདུག་ད་ད་ལྟ་གོ་ལ་ནང་ལོགས་ལ་ཅིག་ཧྥི་ཧྥ་བུད་མེད་ཀྱི་རྐང་རྩེད་སྤོ་ལོའི་གི་འགྲན་རྩེད་དེ་འགྲོ་བཞིན་པའི་གི་ཁོར་ཡུག་དེའི་འོག་ལ། སྤྱི་བཏང་ནས་རྐང་རྩེད་སྤོ་ལོའི་ལ་རྩེད་མོ་འདི་བྱུང་ཁུངས་ཡོད་ར། འདི་ག་དུས་བྱུང་བ་རེད། ཨ་ནི་འདི་གོ་ལ་ནང་ལོགས་ལ་ཅིག་དར་སྲོལ་དེ་ག་དུས་འགོ་བཙུགས་པ་རེད། དེ་འདི་འདྲ་རེད། དེ་འདི་གི་ལ་ང་ཚོ་ཀོ་ལེཇ་ལ་ཡོད་དུས་ག་ལ་རྩེད་མོ་ཚང་མ་གི་ཧིས་ཊི་རི་སྦྱང་དགོས་རེད་ལ། རྩེད་མོ་ཚང་མ་ཧིས་ཊི་རི་སྦྱང་དུས་ག་ལ་ཕུཊ་བོལ་གི་ཀི་ལཱ་སི་ལ་ང་ཚོ་ཕུཊ་བོལ་གི་ཅིག་ད་དང་པོ་ལ་ཅེབ་ཊར་དང་པོ་ཁོ་རང་ནས་History of Football ལ་ཅིག་བསླབ་ཀྱི་རེད། དེ་བསླབ་དུས་ག་ལ་Classical Antiquity ལ་ཚོ་འདིའི་སྐབས་ཀྱི་དུས་ཚོད་ཅིག་ཁ་ཁ་ཡོད་རེད་ལ། འདི་ཕལ་ཆེར་དུས་རབས་8th century གི་སྔོན་ག་ཚོད་བྱས། དེ་ནས་མར་Medieval period ལ་ཚོ་ཅིག་སླེབས་རེད་བ་ལ། ད་འདི་Classical Antiquity སྐབས་ལ་འདི་ཕུཊ་བོལ་འདི་ཡང་རྩེད་མོ་གཞན་པ་ནང་བཞིན་འདི་དམིགས་སུ་བཀར་བྱས། དེ་ཐོག་མར་བཟོ་མཁན་མི་དེ་གི་མིང་བྱས་ལོ་ཚད་དེ་ཚོ་ཡོད་མ་རེད་ལ། ཕུཊ་བོལ་གཅིག་པོ་ལ། དཔེར་ན་ཆ་བཞག་ན་བྷ་སི་ཀེཊ་བོལ་ལ་ཡིན་ན། ཇེམ་སི་ནེ་སི་མིཐ་གིས་ཨ་ནི་ཕྱི་ལོ་1891ལ་མེ་ས་ཆུ་སེཊ་གི་སི་པི་རིང་ཕིལ་ལ་ཁོ་རང་ཕྱག་ལས་གནང་དུས་ག་ལ་ཨ་ནི་བྷ་སི་ཀེཊ་བོལ་དེ་ཁོ་རང་གིས་བཟོས་པ་རེད་ལ་ཟེར། ལོ་དང་ཁོ་རང་གི་མཚན་ཚང་མ་ཡོད་རེད་བ་ལ། ད་ག་ནང་བཞིན་བོ་ལི་བོལ་འདྲ་བོ་ཅིག་ཡིན་ན་ཝི་ལི་ཡམ་ཇི་མོར་གན་གྱིས་བཟོས་པ་རེད། བོ་ལི་བོལ་དེ་ག་དུས་བཟོས་པ་རེད་ལབ་ན་1895ལ་བཟོས་རེད། མེ་ས་ཆུ་སེཊ་གི་Young Men Christian Association YMCA ལ་བཟོས་རེད་ལ། ཡིན་ནའི་ཕུཊ་བོལ་ལ་དེ་ཡོད་མ་རེད་ལ། ཕུཊ་བོལ་ལ་8th century སྔོན་ལ་Chinese civilization གི་སྐབས་ལ་Yellow River གི་ཟུར་དེ་བ་ལ་ནི་སྔོན་མ་རྒྱ་མིའི་དམག་མི་དེ་ཚོ་གི་ཕིཊ་ནེས་གི་ཆེད་དུ་ཨ་ནི་ཁོང་ཚོ་སྤོ་ལོ་འདྲ་བོ་རྡོག་རྡོག་དེ་འདྲ་ཡར་མར་རྡུང་རྒྱག་ཞུ་ཡ་ཡོད་རེད་ལ། འདི་གཅིག་ཡོད་རེད་ལ། ད་མོ་ཌརན་ཕུཊ་བོལ་གི་ཧིས་ཊི་རི་དེ་ཅིག་ཞུ་བ་རེད་ཅེ་ན་དེ་ད་ལྟ་UK ལ་བྷི་རི་ཊེན་ལ་ཆགས་པ་རེད་ལ། 19th century ལ། དབྱིན་ཡུལ་ལ། 19th century ལོ་19th century གི་དབྱིན་ཡུལ་ལ་ཆགས་བྱས། དེ་སྐབས་ལ་དེ་སྐབས་ཀྱི་སློབ་གྲྭ་སྐད་གྲགས་ཆེན་པོ་གསུམ་UK ལ། མིང་འདི་Winchester། Charterhouse། ཨ་ནི་གཞན་པ་ཅིག་Eton ལབ་ཡ་ཅིག་ཡིན་པ་ཡིན་ལ། འདི་སློབ་གྲྭ་གསུམ་གྱི་ཕྲུ་གུ་དེ་ཚོ་གི་ནང་ཁུལ་ལ་འདི་ཕུཊ་བོལ་འདི་རྩེ། འདི་སྐབས་ལ་རུལ་དམིགས་སུ་བཀར་བྱས་specifically རུལ་འདི་འདྲ་གང་ཡང་མ་རེད། ཡིན་ནའི་སུ་རྩེ་རྒྱལ་ན་འདི་ཐོབ་པའི་ཆེད་དེ་འདི་རང་རུལ་ཆགས་འགྲོ་ཡི་བྱུང་བ་ལ། འོ་འདི་འདྲས་ཡར་རྒྱས་འགྲོ་རེད་ལབ་ཡ་ཅིག་ཡོད་རེད། དེ་ནས་མར་སོང་སྟེ་ཡར་རྒྱས་ཆེན་པོ་ཅིག་ག་དུས་བྱུང་འདུག་ཟེར་ན་འདི་རྒྱལ་རབས་ལོ་རྒྱུས་ནང་ལ་1848དེ་བ་ལ་རེད་ལ། ཕྱི་ལོ་1848ལ་University of Cambridge ཡོད་ལ། དེ་གི་ཨ་ལུ་མི་ནའི་དེ་ཚོ་དེ་ནི་སློབ་གྲྭ་ཐོན་ཚར་མཁན་དེ་ཚོ་གི་ཕུཊ་བོལ་ཀི་ལབ་བཙུགས་ཡ་འགོ་བཙུགས་ད་ལ་མ་གི་ལ། ཕུཊ་བོལ་ཀི་ལབ་བཙུགས་ཡ་འགོ་བཙུགས་དུས་ག་ལ་དང་པོ་UK ལ་ཕུཊ་བོལ་ཀི་ལབ་དེ་ཕྱི་ལོ་1862ལ་བཙུགས་ཤག་ལ། དེ་Notts County ལ་ཡིན་དེ། དེ་ནས་ལོ་གཅིག་གི་རྗེས་ལ་1863ཕྱི་ལོ་1863ལ་དེ་Stoke City བྱས། དེ་ནས་ལོ་གཉིས་ཀྱི་རྗེས་ལ་65ལོ་ལ་Nottingham ཁོང་ཚོ་གི་ཊིམ་དེ་ཚོ་མོ་ཌི་ཕའི་བྱས། དེ་ནས་UK གི་སྒང་ཚང་དུ་Great Britain ལ་ཡོད་རེད་བ་ལ། འདི་སྐབས་ལ་ཚང་མ་ཊིམ་དེ་ཚོ་ཡར་སྤེལ་མར་སྤེལ། ཊིམ་འདི་འདྲ་ཡིན་ད་ཊིམ་འདི་འདྲ་ཡིན་ན་ང་ཚོ་རྩེ་དགོས་ལབ་བྱས་རྩེད་མོ་འདི་ང་ཚོ་ཡར་རྒྱས་གཏང་དགོས་ལབ་བྱས། འདིའི་རྗེས་ལ་ཕུཊ་བོལ་ཀི་ལབ་དེ་ནི་མང་པོ་ཅིག་གི་དེང་སང་སྙན་གྲགས་ཡོད་པའི་དེ་ཚོ་Reading, Aston Villa, Birmingham, Blackburn, Everton, ཨ་ནི་Manchester United, Fulham། དེ་ནས་ཕྱི་ལོ་1880དེ་བ་ལ་Manchester City དེ་ཚོ་གི་དཔེ་མཉམ་ཞུགས་ཤུགས་ཆེན་པོ་བྱེད་ཅིང་། ཕུཊ་བོལ་འདི་འདུག་དར་རྒྱས་ཀྱི་ལོ་རྒྱུས་ཅིག་རེད་ལ། ལགས། ད་ད་ལྟ་བློ་བཟང་ཆོས་དར་ལགས་ཀྱིས་ཞིབ་ཕྲ་ཅིག་གོ་ལ་ཁྱོན་ཡོངས་ནང་ལོགས་ལ་ཅིག་རྐང་རྩེད་སྤོ་ལོའི་དར་སྲོལ་དེ་ཅིག་དུས་རབས་18་དུ་བ་ནས་འགོ་བཙུགས་བྱས། ད་ག་ལེ་ག་ལེ་ཅིག་ད་ལྟའི་ཆ་ལ་ཡིན་ན་འཛམ་བུ་གླིང་ནང་ལོགས་ལ་ད་རྩེད་མོ་མང་པོའི་ནང་ལོགས་ནས་ད་ཅིག་དགའ་མོས་ཆེ་ཤོས་གནང་སའི་གི་རྩེད་འགྲན་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་ནའི་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་གཟིགས་པ་ཡིན་ན་ཅིག་ཕྱི་ལོ་1981་ལོ་ལ་ད་ལྟ་GCM ད་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་འགྲན་རྩེད་དེ་འགོ་བཙུགས་པའི་རྗེས་ལ་ཅིག་དབྱིངས་ཅིག་སླེབས་པ་རེད། ཡིན་ནའི་འདིའི་གོང་ནས་ཅིག་བཙན་བྱོལ་ནང་ལོགས་ལ་རྩེད་འགྲན་འདི་ལ་དབྱིངས་ཅིག་ཡོད་པ་ཅིག་གཟིགས་གནང་ཡོད་ན། ཕྱི་ལོ་1981་དེ་རེད། ང་རང་ཚོ་གི་དེ་མའིལ་སི་ཊོན་འདྲ་བོ་དེ་ལ། GCM དང་པོ་དེ་ཧིས་ཊི་རི་ལ་ལྟ་ན་TCV སློབ་གྲྭ་གིས་ཐོབ་རེད་བ་ལ། དེ་ནས་བཟུང་སྟེ་དེ་ནས་བོད་པ་སྤྱི་ཚོགས་དེ་ཚོ་དེ་འདྲའི་རྐང་རྩེད་སྤོ་ལོ་དེ་ང་ཚོ་རྟག་པར་རེ་ཞིག་ཊི་ཝི་ལ་ཝོལ་ཌི་ཀབ་དང་ཨོ་ལིམ་པིག་དང་དེ་འདྲའི་ཨེ་ཤི་ཡན་ཀབ་དང་དེ་འདྲའི་ལྟ། ང་ཚོ་ཡང་ཅིག་རྩེ་ཡས་འདུག་ལབ་བྱས། དེ་ནས་བོད་མི་ཕྱོགས་མཐའ་ཁག་ཚང་མ་གི་ཊིམ་ཅིག་བཟོས་བྱས་ནམ་རྒྱུན་སོ་སོ་ཕ་རེན་ལི་མེཆ་རྐྱང་རྐྱང་རྩེ་བསྡད་ཡོད་རེད། སློབ་གྲྭ་ཁག་ལ་ཆ་ང་ཆུང་རྩེ་གི་ཡོད་རེད། 1981་ནས་བཟུང་སྟེ་དེ་ཕུཊ་བོལ་གྱི་ཐོག་ལ་ང་ཚོ་ཡི་ཆེད་དུ་མའིལ་སི་ཊོན་ཆེན་པོ་འཁྱེར་བ་དེ་GCM རང་རེད་ལ། ད་ལྟ་ཞུ་བ་རེད་ཅེ་ཡིན་ན། ཏཱ་ལའི་བླ་མ་ཀབ་བྱས། ཀབ་མང་པོ་ཞིག་འདུག་ལ། སྦེལ་ཇམ་དེ་བ་ལ་འདུག་ལ། ཨ་ནི་ག་རེ་གོལ་ཀབ་ལ་ད་དེ་ཚོ་གི་དཔེ་ཕན་ཐོགས་ཡོད་རེད་བསམ་གྱི་འདུག་ལ། འདི་གི་ཕུཊ་བོལ་ལ་དགའ་བོ་ཡོད་མཁན་ཚང་མ་འདི་གེབ་འདི་ཆུང་ཆུང་བཟོ་གི་འདུག་ལ། ལགས། ད་བོད་མིའི་སྤྱི་ཚོགས་འདི་གཅིག་ཚུར་རུག་རུག་བྱས་ཀྱི་ད་གོ་སྐབས་གཅིག་ལ་གཟིགས་ཀྱི་ཡོད་ར། ལགས་ལགས། འོ་དེ་ད་ང་ཚོ་བྷི་རིཇ་དང་narrowing the gap ཞུ་རོགས་ལ། ལགས། ད་ད་ལྟ་GCM རྒྱལ་ཡུམ་ཆེན་མོའི་དྲན་རྟེན་གྱི་ད་གཟེངས་རྟགས་འདིའི་སྐོར་བཀའ་མོལ་ཞུས་སོང་། ད་འདི་ནས་རིམ་པས་ཀྱི་བཙན་བྱོལ་བོད་མིའི་ནང་ལོགས་ལ་རྐང་རྩེད་སྤོ་ལོ་ལ་དབྱིངས་སླེབས་པ་མ་ཟད། ད་ལྟ་ད་རྒྱལ་ཡོངས་རུ་ཁག་ཡོད་ར། བོད་མིའི་ང་ཚོ་national team རྒྱལ་ཡོངས་རུ་ཁག་འདི་ད་རྒྱལ་སྤྱིའི་གི་ནང་ལོགས་ལ་ཅིག་རྐང་རྩེད་སྤོ་ལོའི་འགྲན་རྩོད་ནང་མཉམ་ཞུགས་གནང་ཡ་ཡས་འགོ་བཙུགས་པ་མ་ཟད། བུད་མེད་རྐང་རྩེད་སྤོ་ལོའི་རུ་ཁག་ཅིག་ཡ་དེ་འདྲས་བྱུང་བ་རེད། ད་ད་ལྟ་ཡོང་རྒྱུ་སྤྱི་ཟླ་8་པའི་ནང་ལོགས་ལ་ད་ལྟ་ང་ཚོ་བོད་པའི་ཅིག་བོད་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་དེ་འདྲས་ཁོ་ནི་ཧྥ་ཨེ་ཤེ་ཡ་ཁོ་ནི་ཧྥ་སྦེལ་ཇམ་ནང་ལོགས་ལ་འགྲན་རྩེད་ཆེད་དུ་ཕེབས་ཀྱི་ཡོད་རེད། ད་ལྟའི་ཆ་ལ་བོད་པའི་གི་ད་ཅིག་རུ་ཁག་གི་གནས་ཚད་ག་འདྲས་ཅིག་ཏུ་གཟིགས་ཀྱི་འདུག་པོ་དེ་དེ་འདི་ལ་ང་ག་དུས་འདི་དྲི་བ་དེ་སླེབས་སོང་ནས་ང་ལ་ལན་གཅིག་མ་ཞིག་མེད་ལ། ང་ཚོ་བོད་པ་རྐང་རྩེད་སྤོ་ལོ་རྩེད་མཁན་དེ་ཚོ་སྔོན་མ་ལོ་ལ་སྤོན་ཊ་ལ་ཡ་དེ་འདྲའི་ཊི་བི་ཊི་བི་གི་ཨིན་ཊར་བིའུ་ཅིག་ལ་ངས་ད་ག་རང་ཞུ་རྒྱུ། ང་ལ་ནི་ཚོར་བ་འདི་མ་ཞིག་མེད། ང་ཚོ་བོད་པ་ནང་ལོགས་ལ་GCM གི་ལེ་ཝེལ་བར་དུ་པར་ཊི་སི་པེ་ཊི་བྱེད་མཁན་གྱི་པི་ལེ་ཡར་ཡིན་ན། འདི་ལ་གི་ག་ཅིག་གི་ཌི་ཕ་རེན་སི་དེ་2 and20དེ་འདྲའི་རྩ་བ་ཉིད་ནས་ཡོད་མ་རེད་ལ། གཅིག་དཔེ་སྐྱོ་བོ་བྱས། གཅིག་དཔེ་མཁས་པོ་བྱས། ཚང་མ་19-20རེད་ལ། ཧ་ལམ་མ་ཟེར་ན་འདི་ཚང་མ་ལ་ནི་ཅིག་པོ་ཟི་ཤན་ཝའི་སི་ཁྱོད་རང་ཌི་ཕེན་ཌི་བྱས། ཁྱོད་རང་མིཌ་ཕིལ་ཌར་བྱས། ཁྱོད་རང་སེན་ཊར་བེག་བྱས། ཁྱོད་རང་ལེཕ་ཊི་ཨའུཊ་བྱས། ཁྱོད་རང་རའིཊ་ཨའུཊ་བྱས། སུ་བདམས་ནས་འགྲིག་ངེས་བཟོ་འདྲ་ཅིག་ཡོད་ལ། ད་འདི་ང་ཚོ་བསོད་བདེ་དཔལ་འཁོར་དང་སྐབས་སུ་བབས་པའི་ང་ཚོ་གི་ཊེ་ལེན་ཊི་སྟོན་མ་ཐུབ་མ་ཐུབ་དང་། དེ་ནས་Tibet National Team བདམས་མཁན་ཁོང་རྣམ་པ་གི་མིག་ལ་ཟུག་མ་ཟུག་དང་དེ་བྱ་བ་ལམ་འགྲོ་ཅིག་རེད་བསམ་གྱི་འདུག་ང་རང་ཡིན་རོགས་ལ། མཚམས་མཚམས་ག་འདྲ་ཡོད་རེད་ལབ་ན། ད་གང་ཟག་བཀྲ་ཤིས་ལབ་མཁན་ཅིག་ཞེ་པོ་ཡག་པོ་རྩེ་གི་ཡོད་ནའི། དེའི་སྐབས་སུ་ཁོ་རང་ཅིག་རྩེ་མ་ཐུབ་མཁན་བཟོ་འདྲ་ཅིག་ཁོ་རང་ལ་བོལ་མ་རག་མཁན་བཟོ་འདྲ་ཅིག་དེ་བྱ་བ་ལམ་འགྲོ་འགྲོ་གི་རེད་ལ་རྩེད་མོ་ལ། དེ་འདྲ་ཅིག་རེད་བསམ་གྱི་འདུག་ད་ད་ལྟ་གི་ང་ཚོ་གི་དགའ་ཚོར་ཅིག་ག་རེ་ཡོད་ལབ་ན། ད་ལན་2023་ལོ་ལ་ང་ཚོ་GCM རྩེ་ཚར་བྱས། དེ་ནས་མར་བོད་ཀྱི་རུ་ཁག་ལ་ནི་ཅིག་བདམས་རོགས་ལ། བོད་ཀྱི་རུ་ཁག་ལ་ནི་བདམས་ཚར་ན་ང་ཚོ་བོད་མི་ས་ཡ་དྲུག་ཚང་མ་ཡི་རུ་ཁག་རེད་ལ། ཨ་ནི་ཁོང་ཚོ་མི་20་24་ག་ཚོད་ཡོད་ན་ལ་འདི་བོ་ལ་ང་ཡི་ཚུད་ཀྱི་ཡོད་རེད། འདི་བོ་ལ་མི་ཚང་མ་ཚུད་ཀྱི་ཡོད་རེད་ལ། བོད་མི་ས་ཡ་དྲུག་ཚང་མ་གང་ཅི་ནས་ཞུ་བ་རེད་ཟེར་ན། GCM འདྲ་བོ་ཅིག་ལ་ནི་ང་ཚོ་མི་16་གི་སྟག་འཚེར་གྱི་རྒྱལ་དར་འདྲ་བོ་ཅིག་འཁྱེར་ནས་ཡོང་གི་རེད། རྡ་ས་ཡིན་ན་རྡ་ས་ཡུ་ནའི་ཊེཌ་ལབ་ཅིག་ཁོ་རང་ཚོ་གི་རྒྱལ་དར་ཁག་ཁག་ཅིག་ཡོད་རེད། ཡིན་ན་ད་ལན་མི་24་བདམས་རྒྱུ་དེ་གི་བོད་ཀྱི་རྒྱལ་དར་དེ་འཁྱེར་ནས་ཕེབས་ཀྱི་ཡོད་རེད་ལ། ད་ལྟ་ད་ག་སོང་ཙང་ད་ཡག་པོ་ཡོད་ནའི་ང་ཚོ་གི་བཀྲ་ཤིས་བདེ་ལེགས་ཡོད། ཡག་པོ་མེད་ནའི་ང་རང་ཚོ་གི་བཀྲ་ཤིས་བདེ་ལེགས་ཡོད། འདི་ག་ལབ་དགོས་རེད། This is our own team ལབ་ཅིག་རྒྱབ་སྐྱོར་བྱས་ཏེ་ང་རང་ཚོ་གལ་ཆེན་པོ་རེད། འདི་ལ་ད་ལན་2023་གི་GCM ནས་པི་ལེ་ཡར་24་ཙམ་བདམས་པ་འདི་ལ་ཕྱོགས་མཐའ་ཁག་ཚང་མ་ནས་ཁེ་ན་ཌ། ཨོ་སི་ཀྲེ་ལི་ཡ། དེ་ནས་ཡུ་རོབ་དང་ཨ་རི་དང་ཚང་མ་ནས་བདམས་འདུག་རྒྱ་གར་དང་བལ་ཡུལ་དང་ཚང་མ་ནས་དགའ་བསུ་ཆེན་པོ་ཡོད་ལ། ཨ་ནི་ད་ལན་ཊིམ་འདི་གི་སྔོན་མ་ལས་བག་ཆགས་ཡག་ག་བཞག་ཡ་དང་སྔོན་མ་ལས་ཅིག་ཨེ་ཅིབ་མེན་ཊི་ཡིན་ནའི་ཡག་རུ་ཡ་རབས་སྤྱོད་བཟང་དང་དེ་ད་ང་ཚོ་བོད་པ་གི་ཀོན་ཊེག་སི་ལ་ཕུཊ་བོལ་འདི་ང་ཚོ་བོད་ཀྱི་རྒྱལ་དར་འཁྱེར་ནས་འགྲོ་ཚར་བའི་གཞུག Football is not only a football, it's a matter of a country also. དེ་ང་ཚོ་ལུང་པ་ཅིག་མི་དེ་ཚོ་གི་ཨ་ལས་ཊི་བེཊ་ལ་ཅིག་མི་ངོ་མ་ཤེས་མཁན་དེ་ཚོ་གི་ངོ་ཤེས་ཀྱི་གོ་སྐབས་ཅིག་རེད་ལ། ད་ད་ལན་ཁོ་རང་ཚོ་གི་ ནམ་རྒྱུན་ལས་ལྷག་ཅིག་བྱེད་པའི་རེ་བ་ཆེན་པོ་ཅིག་ཡོད་ལ། བློ་བཟང་ཆོས་དར་ལགས་ཀྱི་དཔེ་དེབ། རྐང་རྩེད་སྤོ་ལོའི་གི་བསླབ་གཞི་དང་འབྲེལ་བ་ཡོད་པའི་གི་དཔེ་དེབ་དེ་བཏོན་རོགས། ཨ་ནི་གལ་སྲིད་ད་ང་ཚོ་གསན་གཟིགས་གནང་མཁན་ཚོས་ཀྱི་དཔེ་དེབ་དེ་གཟིགས་དགོས་ཀྱི་ཡོད་ན་ག་པར་གཟིགས་དགོས་རེད། ད་དེ་ངེད་ཀྱི་ཕེས་བུག་པེཇ་ལ་ངས་ཅིག་བཞག་ཡོད་ལ། དེ་ཨེ་ཌེ་རེས་དེ་ཚོ་ང་ཚོ་ཨ་རི་ལ་ཡིན་ན་ནིའུ་ཇར་སི་ལ་ཅིག་ཡོད་ལ། ནིའུ་ཡོག་ལ་ཡོད། དེ་ནས་མེ་ཌི་སོན་ལ་ཡོད། ཀེ་ལི་ཧྥོར་ནི་ཡ་བེ་ཨེ་རི་ཡ་ལ་ཡོད། དེ་ནས་སྦེལ་ཇམ་ལ་ཡོད། དེ་ནས་ཧྥ་རན་སི་ལ་ཡོད་ལ། དེ་ཕོན་ནམ་བར་ཚོ་ང་དྲན་པ་བརྗེད་སོང་ལ། ང་ཚོ་དེ་ག་ལ་ཨིན་ཊར་ནེ་ཤ་ནལ་མར་ཀེ་ཊི་ཚོ་ང་ཚོ་ཡི་ད་ལྟ་འབྲེལ་བ་བྱེད་མ་ཐུབ་དུས་ག་ལ་དེ་ཚོ་ང་ཚོ་གང་ཟག་གྲོགས་པོ་དེ་ཚོ་ཡིས་ང་ཚོ་ལ་རོགས་པ་བྱེད་ཀྱི་འདུག་ལ། ང་ཚོ་བོད་པ་སྤྱི་ཚོགས་ལ་འདི་ཡ་རབས་སྤྱོད་བཟང་ཅིག་ཡོད་ར། གཅིག་གཅིག་ལ་རོགས་པ་བྱེད་འགྲོ་བསྡད་ཅིག་ལའོ། ཁོ་རང་ཚོ་གིས་ཁྱོད་རང་དེབ་ང་ལ་བསྐུར་ཤོག་ངས་བཙོང་རོགས་བྱེད་དགོས་ལབ་ཡོད་དེ་འདྲ་ཡོད་ལ། དེ་ནས་རྒྱ་གར་ལ་མན་ཇུ་ཊི་ལ་ལ་ཡོད། རྡ་རམ་ས་ལ་ལ་ཡོད་ལ། འདི་འདྲ་འདྲ་བོ་ཡིན་ལ། ལའོ། ད་ད་ལྟ་བློ་བཟང་ལགས་ཀྱིས་དཔེ་དེབ་འདི་ཁ་བརྒྱུད་བྱས་སོ་སོའི་གྲོགས་པོ་གྲོགས་མོ་བྱས་ངོ་དེབ་ཀྱི་ཐོག་ལ་ཐད་ཀར་འབྲེལ་བ་བྱས་པ་ཡིན་ན་དཔེ་དེབ་འདི་ཉོ་ཐུབ་ཡས་ཅིག་ཡོད་རེད་གསུང་གི་འདུག་ཨ་ནི་འདི་ནས་ང་ཚོ་སྐར་མ་གཅིག་ཅིག་འདུག་མཐའ་མ་འདི་བློ་བཟང་ཆོས་དར་ལགས། ད་ད་ལྟ་ང་ཚོ་བཙན་བྱོལ་ནང་ལོགས་ལ་བོད་པའི་གི་ད་ཕྲུ་གུ་གཞོན་པ་བུ་བུད་མེད་གཉིས་ཀ་ད་ལོ་ཆུང་ཆུང་13་14་འདི་འདྲའི་རྐང་རྩེད་སྤོ་ལོ་ལ་དབྱིངས་ཡོད་མཁན་ཁོ་རང་ཚོ་ངོས་ནས་ད་སོ་སོའི་དབྱིངས་འདི་ཅིག་ཕར་མཐར་འཁྱོལ་བ་བྱེད་ཀྱི་ཡོད་རེད་དེ། ཡིན་ནའི་ནང་མི་སྤུན་མཆེད་ཀྱིས་ག་རེ་རྒྱབ་སྐྱོར་གནང་ཡ་ཡོད་རེད། དཔལ་འབྱོར་མ་ཡིན་པ་རྒྱབ་སྐྱོར་ག་རེ་གནང་ཡ་ཡོད་རེད། ད་ནང་མི་དང་ཕ་མ་ཚང་མ་ལ་རེ་བ་ད་ག་རང་ཞུ་ཡ་ཡིན། དུས་ཚོད་འགྱུར་བ་འགྲོ་ཚར་རེད་ལ། ཨ་ནི་བུ་དང་བུ་མོ་ལ་ཁྱད་པར་ཡོད་མ་རེད་ཟེར་ཚེ་ང་ཚོ་ཚང་མ་བགྲོ་གླེང་རྟག་པར་རེ་ཞིག་བྱེད་བསྡད་དགོས་རེད། ཨ་ནི་བུ་གིས་རྐང་རྩེད་སྤོ་ལོ་རྩེ་གི་འདུག་ན་བུ་མོ་ལ་རྩེ་བཅུག་རོགས་བྱེད། ང་རང་གི་ཚོར་བ་ཅིག་དང་ཨེགས་པི་རི་ཡན་སི་ལ་ག་རེ་ཞུ་འདོད་བྱུང་སོང་ལབ་ན། ཕུཊ་བོལ་འདི་དཔེ་ཅིག་དྲག་པོའི་རྩེད་མོ་འདྲ་བོ་ཞིག་མཐོང་གི་རེད་ལ། ཨིས་ཨེ་གྷི་རེ་སིབ་འདྲ་བོ་ཅིག་རེད། དེ་ལ་བུ་རྩེ་བཅུག་བུ་མོ་རྩེ་བཅུག་ན། ང་ཚོ་བོད་པ་ཚོ་ལ་རྨ་ཆགས་ནས་བསྡད་དང་མཛངས་ཆེ་ནས་བསྡད་དང་ཉམ་ཆུང་ཆུང་བསྡད་དང་ཡ་རབས་སྤྱོད་བཟང་ཅིག་ཏིག་ཅིག་འདུག་མཚམས་མཚམས་ང་ཚོ་དེ་ཡི་མ་དཔེ་འཐེན་གྱི་འདུག་ལ། ད་རྐང་རྩེད་སྤོ་ལོ་དེ་ཡིན་ན་དེ་ཀོན་ཕི་ཌེན་སི་བུ་སི་ཊི་བྱེད་ལ་དཔེ་མི་སྲིད་ཕན་ཐོགས་རེད་ལ། མི་ལ་འབུད་རྒྱག་བཏང་དགོས་ས་ལ་ཁོ་འབུད་རྒྱག་བཏང་དགོས་རེད། དེ་ནས་མཚམས་མཚམས་ཕོལ་རྩེ་དགོས་ས་ལ་རྩེ་དགོས་རེད། དེ་ནས་ཤུགས་རྒྱག་དགོས་ས་ལ་ཤུགས་རྒྱག་དགོས་རེད། དེ་ནས་གཞན་པའི་རྒྱུག་ཤར་གློད་ལ་སི་པིཌ་ཨབ་བྱེད་དགོས་རེད། དེ་གི་ཅིག་མི་མ་འདྲ་ཅིག་བཟོས་ཡོང་གི་རེད་ལ་རྗེས་ལ། ད་སོང་ཙང་ཕ་མ་ཚང་མ་ལ་རེ་བ་ད་ག་རང་ཡིན་ལ། ཆུ་ཚོད་9་པ་ནས་5་པ་བར་དུ་སློབ་གྲྭ་ལ་དེ་ནམ་རྒྱུན་ང་ཚོ་སློབ་སྦྱོང་བྱེད་དགོས་དེ་བྱེད་ཀྱི་རེད། སློབ་གྲྭ་ནས་ཡོང་ཚར་སོང་ན་ཁྱོག་ཅིག་བྱེད་དུས་ཆུ་ཚོད་1་ཉི་མ་ལ་ཆུ་ཚོད་1་ད་རྐང་རྩེད་སྤོ་ལོ་ཡིན་ནའི་རེད། རྩེད་མོ་ག་རེ་ཡིན་ནའི་རེད། ད་དེ་རྐང་རྩེད་སྤོ་ལོ་གཅིག་པོ་ལ་ངས་ཞུ་གི་མེད། རྩེད་མོ་ག་རེ་ཡིན་ནའི་ཅིག་རྩེ་བཅུག་རོགས་བྱེད། འདི་ཁོ་རང་མཐོང་རྒྱ་ཆེ་རུ་འགྲོ་གི་རེད། གྲོགས་པོ་མང་རུ་འགྲོ་གི་རེད་ལ། འདི་འདྲ་འགྲོ་གི་ཡིན་ལ། ལགས་འོང་། ད་ད་རེས་དུས་ཚོད་རྐྱེན་པས་ང་ཚོའི་གླེང་མོལ་གྱི་ལེ་ཚན་འདི་ད་ག་མཇུག་སྒྲིལ་ཞུ་གི་ཡིན། ང་ཚོ་བལ་ཡུལ་ནས་བློ་བཟང་ཆོས་དར་ལགས་གདན་འདྲེན་ཞུས་བྱས་གླེང་མོལ་ཞིབ་ཕྲ་བྱུང་སོང་། ཨ་ནི་ང་ཚོ་དུས་ཚོད་གནང་བར་ཐུགས་རྗེ་གནང་། ཐུགས་རྗེ་གནང་། ང་རང་ངོས་ནས་ནི་རེ་ཌིའོ་ཧྥི་རི་ཨེ་ཤི་ཡ་ཝ་ཤིང་ཊོན་ནས་གཙོས་པའི་ཨ་ནི་བསྟན་བདེ་སྐྱིད་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡིན་ལ། འདི་གོ་སྐབས་འདིའི་ཆེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། དེ་རིང་གི་ལས་རིམ་བཀོད་སྒྲིག་གནང་མཁན་ཚེ་རིང་གཡུ་སྒྲོན་ལགས་དང་ལེ་ཚན་ངོ་སྤྲོད་དང་གསར་འགྱུར་ཁག་སྙན་སྒྲོན་ཞུ་མཁན་སྒྲོལ་མ་ལྷ་མོ་ལགས་དང་མཁའ་འགྲོ་གཡང་འཛོམས་ཡིན། གསན་མཁན་རྣམ་པ་ལྷན་རྒྱས་ཀྱིས་ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ།